སང་ཉིན་གི་ནང་དུ་ན་གེ་སར་གི་སྒྲུང་ཇི་ལྟ་བ་བཞིན་དུ་ད་པར་སྐྲུན་བྱེད་དགོས་ན་ད་དེ་འགྲོ་སོང་ཆེན་པོ་བཟོ་རྒྱུ་རེད། དེ་ཅི་བྱེད་ཨེ་ཐུབ་མི་ཤེས་ཏེ། མདོར་ཚིག་བསྡུ་ན་ང་ཚོ་གི་གེ་སར་གི་སྒྲུང་འདི། གེ་སར་སྒྲུང་དེ་སྤྲང་བོ་ཡོད་རེད། གེ་སར་བཟོ་རྒྱུ་དེ་ལ་སྤྲང་བོ་ལེ་རེད་ཟེར་དེ་བཤད་དེ་ཚེ་དེ་ཕན་ཐོགས་མེད། ཨ་ཡ། ད་ཆི་རེད་ཟེར་ན་གེ་སར་སྒྲུང་འདི་ཡག་ཡོད་ན། ད་ག་ནས་ཡོད་འགྲོ་དེ་ཤེས་ཤོག་དེ་ཡང་སྔོན་ཆད་ལྟར་དུ་མདང་དེ་ན་དེ་ནས་ང་ཚོ་གི་ཐད་ཀ་དེ་འདང་སོང་ན་སྙན་མོ་འབུ་ཟིག་གོ་མ་ལ། མདང་དེར་ག་ཚོད་ང་ཚོ་གི་མི་འོང་དུ་བརྩིས་ན་གསར་སྐྱེས་གི་ད་ང་ཚོ་ཕལ་ཆེར་ང་ཚོ་གི་སྤྱི་གཏོང་འདི་འདི་ཟུག་ར་2008་གི་མྱི་ད་ལོ་20་གི་ཚུན་ཆད་ནང་ལ་འོ་ཟི། ཨོ་ཡ། ལོ་20་གི་ནང་ཚུན་ཆད་གི་ནང་ལ་འོ་ཟི། བརྒྱ་ཆ་70་དེ་གི་གེ་སར་སྒྲུང་གོ་བ་མ་ལང་ཟིག་གི་ར། ད་ཐད་ཀ་དེ་འདང་ཡོད་ན་གོ་བ་མ་ལང་། དེའི་ཕྱིར་ན་ད་ང་ཚོ་དེ་འདྲ་གེ་སར་སྒྲུང་ག་དེ་ཡག་སོང་ན་ཡང་ན་ག་ནས་ཡོད་འགྲོ་ད། ཞལ་གྱིས་ཕྲ་བའི་སྒོ་ནས་ད་ཤེས་དགོས་ལེ་རེད། ཁྱེད་དེ་ཨ་ནི་ཡོད་འགྲོ་ཨ་ནི་ཡོད་འགྲོ། འོ་ད་དེ་དེ་འདྲ་བརྩི་འོ་དེ་སྤྲང་བཟོ་དེ་འདྲ་བཟོ་འགྲོ་སོང་ཟིག་གི་ཁོ་དེ་ར་གི་རྗེས་ཆོད་དེ་ནི་གེ་སར་གི་སྒྲུང་དུ་འགྲོ་ཐུབ་དགོས་ན། དེ་ནས་ང་ཚོ་མདང་དེར་ག་ཚོ་འཛམ་གླིང་གི་སྒྲུང་གཏམ་འདྲ་མི་འདྲ་དེ་ཚོ་ཐམས་ཅད། འོ་ཡ། ལ་ལས་བཤད་སོང་ལེ་རེད། དེ་ང་ཚོ་གི་དེ་འདྲ་རྣ་ཆོས་གི་ཉན་རྒྱུ་ཟིག་རེད། འོ་ཡ། ལ་ལས་བྲིས་སོང་ལེ་རེད། དེ་བརྙན་ཡིག་ལྟ་རྒྱུ་ཟིག་རེད། ད་དུང་ཆི་རེད་ཟེར་ན་གློག་བརྙན་གི་ནང་ལ་ཕར་ཁྲིད་ཚེ་དེ་རྣ་ཆོས་གི་ཉན་རྒྱུ་ཡོད་པ། མ་ཡིག་གི་ལྟ་རྒྱུ་ཡོད་པ། འོ་ད་དེ་གི་ཚིག་ག་ཚེ་དེ་ནི་ད་དེ་སྒྲུང་དེ་སྐད་གྲགས་འགྲོ་སོང་ལེ་རེད། རེད་རེད། ད་ང་ཚོ་གི་སྒྲུང་དེ་གེ་སར་གི་སྒྲུང་དེ་ཡ་དེ་འདྲ་ཡོད་སོང་ན་ད་ག་ནས་ཡོད་འགྲོ། ད་ག་ནས་ཡོད་འགྲོ་དེ་དང་དང་པོ་ད་ང་ཚོ་ཤེས་དགོས་ལེ་རེད། དེ་འདི་ལྟ་ལ་ང་ཚོ་གི་ལོ་20་གི་མན་ཆད་ཕལ་ཆེ་བ་དེ་ངས་འདི་ནས་ཤེས་ཆོག་རྒྱུ་ཟིག་ཆི་རེད་ཟེར་ན་ལོ་20་གི་མན་ཆད་ལོ་ཟིག་ཕལ་ཆེར་དེ་གི་ད་ངས་གི་དེ་ནི་གེ་སར་གི་སྒྲུང་དེ་ཕོ་ང་འདྲ་ང་ངོ་མ་ཤེས་ན་འདྲ་ཟིག་ཁྱེད་ཀ་ང་ཚོ་གི་དེ་ངོ་གོ་ཡོད་ལེ། དེ་འདྲ་ཟིག་སྐྱེ་དགོས་སོང་ན་བརྒྱ་ཆ་70་དེ་གི་གོ་བ་མ་ལང་ཤེས་དེ་པ། དེའི་ཕྱིར་ན་ང་ཚོ་གི་གེ་སར་གི་སྒྲུང་འདི་ཆེ་ཆུང་དེ། ཨོ་ཡ། གེ་སར་གི་སྒྲུང་འདི་ནུབ་ན་ནུབ་སྟངས་དེ་ཆི་འདྲ་ཟིག་ནུབ་ཟེར་ན། ཨོ་ཡ། འདི་ཆེ་ཆུང་ཧ་མ་གོ་དེ་དེ་ནི་བརྒྱ་ཆ་100་ནུབ་འགྲོ་བ་ཤེས་དེ་པ། ཨོ་ཡ། ཡ་ཟི་གེ་སར་གི་སྒྲུང་འདི་དེ་ལ་ཨ་ཆེ་གི་ཁྱི་འདང་ཟིག་སོང་ངོ་འདྲ་ཚེ་དེ་ནི་གེ་སར་གི་སྒྲུང་འདི་གི་ནང་ང་ཚོ་སྣ་རེ་འཐེན་འདི་གི་གི་ཉག་དུ་སུ་ཐང་གི་ངོ་འདྲ་གོ་བ་ལོང་དེ་ལོང་སོང་ན་ད་ང་ཚོ་གི་ད་གཟོད་གེ་སར་གི་སྒྲུང་འདི་བསྟན་པ་དེ་ཉམས་འགྲོ། དེའི་ཕྱིར་ན་ད་ང་ཚོ་གི་གེ་སར་གི་སྒྲུང་འདི་ད་ཡག་ན་འདི་ནས་ཡག་འགྲོ་འདི་ནས་ཡག་འགྲོ་ཟེར་དེ་ནི་ད་ཆེ་ཆུང་དེ་ཡར་ད་ཤེས་ཐུབ་རྒྱུ་དེ་དེ་ནི་གཙོ་ཆེ། ཨ་ཡ། དེ་ཕྱིར་ན་ཨ་ན་ངས་ཁྱེད་ཆེ་ཆུང་ཤེས་དེ་ནི་འདི་ན་ཁྱེད་ཚན་སོ་ལ་རེད་ཟེར་ན་ངས་དེ་འདྲ་ཟེར་མ། ཨ་ན་ཅི་རེད་ཟེར་ན་ད་ངས་གང་ལྟར་བརྩི་གི་ར་འདི་འདི་ནས་འགྲོ་དགོས་ས་གི་ཟེར་མི་འདྲ་ཟེར། ད་ང་རང་གི་བསམ་ཚུལ་གང་དུ་ཟེར་ན་དེ་ནས་མ་ར་ཁྱེད་ཤེས་ཤེས་ད་ཤེས་དེ་ང་ད་དེ་འདྲ་ཟེར། ཨ་ཡ། ད་དེ་ཡང་ད་ལེའུ་དང་པོ་ནས་མར་གྲི་གུ་རྫོང་དུ་བཤད་ཀྱི་ཡང་། ད་གྲི་གུ་རྫོང་འདི་གི་དེ་ན་སྤྱི་ཆ་གི་སྤྱི་ཡོངས་གི་ད་ཆི་རེད་དོ་ལེ་རེད་ཟེར་ན། ང་ཚོ་གི་གྲི་གུ་ད་ལྟ་གླིང་གི་དམག་དེ། ད་ང་ཚོ་དེ་ནི་རྨ་སྨད་གླིང་གི་ས་ཆ་བཟོ་རྒྱུ་དེ་ལ་དེ་ནི་གླིང་གི་ད་ང་ཚོ་གེ་སར་སྒྲུང་གི་ནང་ལ་བཤད་ན་གླིང་གི་རྒྱལ་ཁབ་བཟོ་རྒྱུ་དེ་ད་དེ་འདྲའི་ཚིག་ག་འདྲ་ཟིག་བཤད་དེ་ནི་རྨ་སྨད་གླིང་གི་ས་ཆ་བཟོ་རྒྱུ་དེ་ལ་ཡོད་པ་དེ་འདྲ་ཟིག་བཤད་ཡོད་ལེ། ད་འདི་དེ་ནི་ང་ཚོ་ངོ་མ་ལོ་རྒྱུས་ཀྱི་ནང་ལ་འོ་ལེ་རེད་ཟེར་ན་ལོ་རྒྱུས་ཀྱི་ནང་ལ་ངོ་མ་འོ་ལེ་མ་རེད། འདི་སུ་ཐོན་གྱི་མེད་དེ་ལེ་རེད། ལོ་རྒྱུས་ངན་པ་གི་ནང་ལ་ངོ་མ་མེད་ལེ་རེད། མེད་དེ་དེ་ལ་ད་ང་ཚོ་སྒྲུང་གི་ནང་ནས་བཤད་འགྲོ་བ། ལྷ་སྒྲུང་གི་ནང་ན་ང་ཚོ་གི་དུས་རྒྱུན་པ་ད་འདི་མཐོང་སེང་བླ་མ་གཏམ་རྒྱུད་ཟེར་འདྲ། དེ་ནི་ང་ཚོ་གི་ཆེ་སྒྲུང་འདྲ་མི་འདྲ་བཤད་ཀྱི་གི་ལེ། དེའི་ནང་བཞིན་ཟེར་ནས་བཤད་ཨ། དེ་འདི་དེ་ལ་ད་ང་ཚོ་རྨ་སྨད་གླིང་གི་ས་ཆ་བཟོ་རྒྱུ་དེ་ལ་དེ་ནི་ང་ཚོ་གླིང་བཟོ་རྒྱུ་དེ་དེ་འདྲ་ཚོ་ཆགས་འདུག་ཅི་ཆི། དེ་བཅས་རེད། དེ་ནས་ང་ཚོ་ཡར་འགྲོ་དུས་དེ་ལ་གྲི་གུ་བཟོ་རྒྱུ་དེ་དེ་ནས་རྒྱ་གར་ལ་ཆགས་འདུག་རྒྱུ་དེ་འདྲ་བརྩི་གི་ཡོད་ལེ། དེ་ནས་བར་སྐུ་རྒྱལ་བོད་བཟོ་འདི་དེ་ལ་ངོ་ཡ། སྐུ་རྒྱལ་བོད་བཟོ་རྒྱུ་དེ། སྐུ་རྒྱལ་བོད་བཟོ་རྒྱུ་དེ་ང་ཚོ་ལྷ་ས་གི་ཉེ་ཀ་ཁུལ་འོ་ཅི་བརྩིས་དེ་ནི་ད་དེ་འདྲ་བརྩི་གི་ཡོད་ལེ། བརྩི་ཡིན་འདི་དེ་ལ་ད་གྲི་གུ་དེ་དང་གླིང་གཉིས་གཙོ་ཆེ་ས་དེ་ཐུག་ས་དེ་ག་ལ་ཐུག་ཡོད་ལེ་རེད་ཟེར་ན་ལྷ་ས་ཇོ་བོ་གི་དོན་དག་ལ་ཐུག་ཡོད་ལེ་རེད། ཤེས་དེ་པ། ལྷ་ས་ཇོ་བོ་གི་དོན་དག་ལ། ལྷ་ས་ཇོ་བོ་འདི་གྲི་གུ་རྐྱང་དགོས་རྩིས་དེ་ནི་ད་ང་ཚོ་གི་འདི་གྲི་གུ་གི་སྡེ་དམག་ཡང་ན་འདྲེ་དམག་དེ་ཡར་ན་མར་གྱི་ཕ་འདི་དེ་ལ་ད་ང་ཚོ་གི་གནམ་ཐོག་རྒྱལ་པོ་ར་མ་སེ་བཟོ་རྒྱུ་དེ་གི་སྐབས་དེ་དུས་གི་ད་ཁུར་གི་དེ་དམག་འདྲ་མང་པོ་ཟིག་མངགས་དེ་ནི་ད་ང་ཚོ་གྲི་གུ་ལ་དམག་འཁྲུག་ཆེན་པོ་ཟིག་ལངས། ཕོ་ཤི་དེ་མ་རུ་དེ་དེ་ནི་ད་ང་ཚོ་གནམ་ཐོག་རྒྱལ་པོ་ར་མ་སེ་བཟོ་རྒྱུ་དེ་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་ཟིག་ལུང་བསྟན་ཐང་དེ་ནི་དེ་ནི་ཁྱོད་གི་མདའ་དེ་འདྲ་ཟིག་འཕངས་པ་པོ་ཏ་ལ་གི་རྩེ་ལ་འཇོག་སོང་། མདའ་དེ་སྐྱེ་འཕངས་གེ་སར་གི་མདའ་ལ་སྐྱེ་འཕངས་འདི་ག་དེ་གེ་སར་གི་མདའ་ཡི་དེ་སྐྱེ་རེད་སོང་ན་ད་ཁྱོད་དེ་ནི་གེ་སར་གི་དམག་གཡོག་གི་རེད་ཟེར་མི་འདྲ། དེ་འདྲ་གི་དེ་ནི་ལུང་བསྟན་ཐང་དེ་ནི་དེ་ནི་ཡོག་ཉ་ཡི་སྲིད་འདི་དེ་ལ་ཁུར་གི་སོ་མདའ་སྐྱབས་འགྲོ་སོང་དེ་ཚེ་དེ་ནི་མདའ་གི་སྣེ་དེ་ལ་གེ་སར་དེ་ནི་དམག་གཡོག་རུ་ཁོ་གི་དེ་ནི་དབུ་ལྷ་ས་ཇོ་བོ་བཟོ་རྒྱུ་དེ་གི་དེ་ནི་ང་ཚོ་གྲི་གུ་བཟོ་རྒྱུ་དེ་གི་ད་རྐྱང་ཤུ་ཡོག་སོ་ཨར་ཁ་དེ་ནི་གེ་སར་གི་དམག་གཡོག་རུ་ཚེ་དེ་ནི་དེ་མདའ་དེ་འཕངས་འདི་དེ་ལ། ད་དེ་མདའ་དེ་རྩ་རྒྱག་རྩ་རྒྱག་འདི་དེ་ལ་ད་རྨ་སྨད་གླིང་གི་ས་ཆ་བཟོ་རྒྱུ་དེ་ལ་ཐང་དེ་ནི་ཕོ་བྲང་སེང་ཁྲི་སྟག་འཚེར་གི་བཀའ་ཁང་ནང་ནས་ཡར་དེ་མདའ་དེ་འཛིན་དེ་ནི་ད་གཟོད་གེ་སར་དེ་ནི་ལོ་13་གི་བར་ཚང་ཡོད་དོ་དེ་ལས། དེ་ནི་ཁོང་རང་ཕོ་བྲང་གི་མདུན་ཅོག་གི་སྟེང་དེ་ན་ད་དེ་མདའ་དེ་ཟ་བ་གེ་སར་གི་མདའ་ཡི་རྟ་འདི་དེ་ལ་འོ་ད་ང་ཚོ་གི་ཇོ་བོའི་ཡིན་ནོ་བཟོ་རྒྱུ་དེ་གྲི་གུ་ཐ་མ་བདེ་རྒྱུ་གི་དམག་དེ་རྐྱང་འགྲོ་སོ། དེ་ནི་གླིང་གི་དམག་གཡོག་རུ་ཚོ་དེ་འདྲ་མཛད་ཡོད་དོ་དེ་ལ། དེ་ནི་གེ་སར་གི་བཀའ་ཕབ་དེ་ནི་ད་དེ་དམག་དེ། སྔགས་ཀྱི་ཆ་ཡི་ཚེ་དམག་ཁྲི་26་འདྲ་རྩ་ཡར་མ་དེ་ཚེ་དེ་ནི་ད་གེ་སར་རྩ་བ་ཉིད་ནས་འགྲོ་མི་ཕོད་ཀྱི་ཚེ་ག་དེ་གེ་སར་གྱི་སོང་ན་དེ་ནི་ང་ཚོ་གི་གྲི་གུ་གི་ད་གང་ལྟར་སྲིད་མི་སྲིད་ཀྱི་རྩ་བ་ཉིད་ནས་མེད་ཚེ་ད་དེ་འདྲ་གི་ད་དེ་ཡི་གེ་ནང་དེ་ལ་ཁེལ་དོ་ལེ་རེད། དེ་ནི་ང་ཚོ་གི་དམག་ཁྲི་26་ཐམ་པ་དེ་ང་ཚོ་གི་དེ་ཤན་པ་བཟོ་རྒྱུ་གཉིས་བཟོ་རྒྱུ་དེ་གི་དམག་སྣ་དྲངས་དེ་ནི་རྒྱ་གར་ལ་ཟླ་བ་1་ཡར་མ་ཟིག་གི་ས་མཚམས་ད་ཡོད་ན་སོང་དེ་ནི་དེ་ནི་ང་ཚོ་གི་དྲིན་ལན་གཉིས་དེ་མི་ལོ་26་ཐམ་པ་ལ་ད་དམག་འཁྲུག་ལངས་ས་གི་དེ་འདྲ་གི་ད་སྒྲུང་ཟིག་རེད་དོ་ལེ་རེད། ཨ་ཡ། ད་འདི་གི་ནང་ནས་མྱི་གི་ཁྱད་ཆོས་རེད། ཨ་ཡ། ད་དུས་སུ་ཐམས་ཅད་ང་ཚོ་ཞ་ཡི་ཕྲ་བ་ལྟར་གེ་སར་སྒྲུང་བཤད་མཁན་ནང་བཤད་ཤེས་དགོས་ལེ་རེད་ཨ། ང་ཚོ་ཆུང་ངུ་གཏམ་རྒྱུད་ཨང་གྲངས་ཀྱི་ནང་ན་དཔའ་བོ་དུས་སུ་ཐམས་ཅད་ཀྱི་མར་ད་ཚིག་ག་རེད། དེ་གི་ལོ་རྒྱུས་རེད། དུས་སུ་ཐམས་ཅད་བཤད་ཡིན་དུས་དེ་ལ་ང་ཚོ་གི་འདི་གློག་བརྙན་ལྟ་འདི་ལས་བལྟས་ཏེ་དེ་ཡི་དཔེ་ཆ་ལྟ་ལས་ཉི་སྣང་ས་ལྟ་བུ་གི་ཁྱད་པར་ཟིན་གི་ལེ། འོ་ཡ། ང་ཚོ་གི་ཆི་རེད་ཟེར་ན་ཆུང་ངུ་གཏམ་རྒྱུད་ཀྱི་པར་འདི་ཆི་ཟེར་གོ་ར་ཆུང་ངུ་གཏམ་རྒྱུད་ཀྱི་གློག་བརྙན་དེ་ལ་ལྟ་འདི་དེ་ལ་དེ་ཙམ་སྤྲང་བོ་མང་གི་ལེ། དེ་ཙམ་གཟི་བརྗིད་ཅན་ཟིག་མང་གི། ཡིན་ནའང་ཆུང་ངུ་གཏམ་རྒྱུད་ཀྱི་དཔེ་ཆ་དེ་ལ་ལྟ་དུས། ད་དཔེ་རེད། དེ་གི་ནང་དུ་ལ་གཟི་བརྗིད་སྤྲང་བོ་གི་ལ། ད་དེ་གི་ནང་དུ་ལ་ཁྱད་ཆོས་གློག་བརྙན་གི་ནང་དུ་ལ་ད་མང་པོ་ཟིག་བཞག་མེད་ཀྱི་དེ་འདྲ་ཟིག་རེད། ད་གི་དཔའ་བོ་དུས་སུ་ཐམས་ཅད་ཀྱི་ཚིག་ག་གནང་རྒྱུ་དུས་སུ་ཐམས་ཅད་སྤྲང་བོ་ཤེས་གི་ལེ། དེ་ནང་བཞིན་དུ་ང་ཚོ་གི་གེ་སར་སྒྲུང་འདི་གི་ནང་དུ་ནས་ད་ཚུན་ཆད་ང་ཚོ་གེ་སར་སྒྲུང་བཤད་པ་པོ་རྣམས་ཀྱིས་ཅིག་བཤད་ཐུབ་ན། ད་འདན་མ་གི་དཔེར་ན་ཚ་གཞུང་འདན་མ་བྱང་ཁྲ་ཟིག་བཤད་ན་དེ་ཕ་ཡི་ག་ནས་ཡིན། མྱི་དེ་གི་སྟེང་དུ་ལུས་པོ་ཆ་ལུགས་ཅི་འདྲ་བཟོ། མྱི་དེ་གི་ངོ་མདོག་ཅི་འདྲ་བཟོ། ཟ་བོ་རིན་ཐང་ཅི་འདྲ་བཟོ། ཨ་ཡ། ད་དུས་སུ་ཐམས་ཅད་འདྲ་མི་འདྲ་དང་འདྲ་ཅིག་བཤད་ཤེས་ན་རྫོགས་གི་རེད། ཧ་ལས་པ་རེད། ད་ང་ཚོ་ད་རེས་འདི་འདྲ་ཡིན་ན་དེ་ནས་བྲག་གོ་རྫོང་འདི་གི་ནང་དེ་ནས་ད་ནས་བྲག་གི་དཔའ་བོ་དུས་སུ་ཐམས་ཅད་ཀྱི་ད་ལོ་རྒྱུས། བྲག་གི་དཔའ་བོ་དུས་སུ་ཐམས་ཅད་ཀྱི་ད་དེ་ཚིག་ག་མྱི་དུས་སུ་ཐམས་ཅད་ཀྱི་དཔའ་སྙིང་སྟོབས། ཨ་ཡ། ད་དུས་སུ་ཐམས་ཅད་ཀྱི་ཁྱད་ཆོས་ད་ནི་བཤད་ཀྱི་ཨ། དེ་ནང་བཞིན་དུ་གླིང་གི་དཔའ་བོ་རྣམས་ཀྱི་ད་དེ་གང་ལྟར་ཁྱེད་ཚོ་གི་རོ་གི་དཔའ་སྙིང་སྟོབས། ཨ་ཡ། ད་ང་ཚོ་གནའ་རབས་ཀྱི་བཤད་ན་དཔའ་སྙིང་སྟོབས་རྒྱ་རི་དྭགས་ཟེར་མི་འདྲ་བོ་རེད་ལེ། ད་དུས་སུ་ཐམས་ཅད་ཀྱི་ད་དེ་ཁྱད་ཆོས་རེ་རེ་བཞིན་དུ་ད་ད་རིང་གི་ང་ཚོ་བྲག་གོ་རྫོང་འདི་གི་ནང་དེ་ནས་བཤད་ཡིན་ཤེས་ད་དེ་ནས་འགྲོ་ཨ། དེ་ཡང་ཟེར་ལེ། ད་ལེའུ་དང་པོ་བྲག་གི་རྒྱལ་སྲིད་དར་ཞིང་རྒྱས་པའི་ལས། དཔུང་ཤུགས་དྲག་པོས་ཇོ་ཤཱཀ་འཕྲོག་པར་བརྩམས། བལ་ཡུལ་རྒྱལ་པོ་བློ་སེམས་གཅིག་སྒྲིལ་གྱིས། བྲག་གི་ཐ་ཆུང་དམག་ཏུ་ཕམ་ཉེས་བརྩམས་ཟེར་གྱི། ད་ཐོག་མར་ང་ཚོ་དེ་འདྲ་ཟེར་རེད་ག་ཨོ་ཡ། ད་དེ་འདྲ་ཟེར་ཡང་། དེ་ཡང་བྲག་གི་ཐོད་རྒལ་རྒྱལ་པོ་ཁོ་སྔོན་གྱི་རྨི་ལམ་དུས་སུ་བབས་པ་དང་བསོད་ནམས་ཀྱི་ལྷག་མ་ཅུང་ཟད་ལྡན་པའི་དུས། འདྲེ་བདུད་ཐེའུ་རང་འབྱུང་པོ་སོགས་ཀྱིས་གཙོས་པའི་བླ་མ་དང་དམག་དཔོན་མང་པོ་ཞིག་འཁོར་དུ་འཛོམས་པའི་ཁར་ཟེར་ལེ། ད་འདི་ངོ་མཚར་ཆེན་པོ་རེད། ན་ཡ། ང་ཚོ་གི་བྲག་གི་ཐོད་རྒལ་རྒྱལ་པོ་ཟེར་གྱི་འདི། ད་ནི་འདི་མྱི་དེ་ཅི་འདྲ་བཟོ་ལེ་རེད་ཟེར་ན། འདི་མྱི་དེ་དེ་ནི་ང་ཚོ་བྲག་གི་དྲིན་ལན་རྒྱས་པ་ནང་ནས་མར་བཤད་འདི་དེ་ལ་འདི་སྐྱེ་བ་སྔ་མ་བཤད་ཡོད་ལེ། བྲག་ཐོད་རྒལ་རྒྱལ་པོ་ཟེར་གྱི་དེ། ཁོ་བྲག་གི་ཐོད་རྒལ་རྒྱལ་པོ་ཟེར་གྱི་དེ་སྐྱེ་བ་སྔ་མ་ཅི་འདྲ་ཟིག་ཡིན་ལེ་རེད་ཟེར་ན། ཚུར་མུ་སྟེགས་པ་གི་ད་ཤིན་ཏུ་ནས་ཁྱོད་དེ་འདྲ་གི་མཁས་པ་ཆེན་པོ་ཟིག་དེ་འདྲ་ཟིག་ཡིན་ལེ་རེད། ད་རྫུ་འཕྲུལ་ལ་མར་ད་རང་ཐོག་དེ་ཟིག་ནམ་མཁའ་ལ་འཕུར་སོང་ན། ས་འོག་ལ་འཛུལ་སོང་ན། ད་ཆི་མི་དགོས་ཆི་ཡིན་ན་གོ་ད་རྫས་ཐུག་གི་དེ་འདྲ་གི་ད་ཤིན་ཏུ་ནས་ཀྱང་མཁས་པ་ཆེན་པོ། གྲུབ་ཐོབ་ཆེན་པོ། ད་དེ་འདྲ་གི་ད་ཚུར་མུ་སྟེགས་པ་གི་བླ་མ་ཟིག་ཡིན་ནི་རེད། བྲག་ཐོད་རྒལ་རྒྱལ་པོ་ཟེར་གྱི་ཁོ་སྐྱེ་བ་སྔ་མ་དེ། ད་ནི་དེའི་སྐབས་སུ་ད་མཚོ་མ་དྲོས་པ་ཟེར་གྱི་དེ་ང་ཚོ་གི་ད་འདི་གོང་དུ་ཟེར་གི་མཚོ་མ་དྲོས་པ་ད་དེ་ཕལ་ཆེར་དུ་རྫོང་འདི་ལེན་གྱི་རེད། དེ་མཚོ་ཁ་དེ་ར་ད་ཚུར་མུ་སྟེགས་པ་དེ་ཡོངས་རྫོགས་པ་དེ་མཚོ་མ་དྲོས་ཁྲུས་རྒྱག་དེ་ཚེ་འདི་ལ་རེད། དེ་གཙོ་ཆེ་ས་ཆ་རྫོང་འདི་ལ་རེད་ཟེར་ན་མཚོ་མ་དྲོས་པ་དེ་ལ་ཁྲུས་རྒྱག་དེ་འདྲ་བཙལ་ཏེ་དེ་ལ་ད་སྡིག་པ་དག་འདྲ་ཟེར་དེ་འདྲ་ཚུར་པ་བཤད་སྲོལ་བ་ལ་རེད། དེ་འདི་དེ་ལ་ད་ནི་ཐོད་རྒལ་རྒྱལ་པོ་ཁོར་སྐྱེ་བ་སྔ་མ་ཚུར་མུ་སྟེགས་པ་བླ་མ་ཟིག་སྐྱེ་བ་བླངས་འདི་དེ་ལ་མཚོ་མ་དྲོས་པ་ཁ་ལ་བསྡད་དེ་ནི་ཁོར་ཁྲུས་བྱས་ད་ལ་བསྡད་དོ་རེད། དེ་ནས་སྐབས་དེ་དུས་ནང་པ་སངས་རྒྱས་པ་དེ་འདྲ་གི་དེ་འདྲ་བླ་མ་ཆེན་པོ་ཟིག་ད་བླ་མ་བླ་ཆེན་དེ་འདྲ་གྲུབ་ཐོབ་ཆེན་པོ་ཟིག་ད་ད་རེས་དེ་འདྲ་མཚོ་ཁ་དང་ལ་ཕེབས་དེ་ཚེ་འདི་དེ་ལ། ད་ནི་ཚུར་མུ་སྟེགས་པ་གི་ད་ད་ཟིག་དེ་བྲག་ཐོད་རྒལ་རྒྱལ་པོ་ཁུར་ད་ལ་དེ་སྐྱེ་བ་སྔ་མ་ད་གྲུབ་ཐོབ་ཟིག་དེ་མཚོ་ཁ་དང་ལ་བསྡད་དུས་ནང་པ་སངས་རྒྱས་པ་གི་བླ་མ་དེ་འདྲ་གྲུབ་ཐོབ་ཟིག་ཕ་ནི་ར་ཡིན་འདི་དེ་ལ་ཁུར་མ་དགའ་དེ་དེ་ནི། ཁུར་མ་དགའ་དེ་རེད་འདི་དེ་ལ། ད་ཤིན་ཏུ་ནས་ཀྱང་དུག་སྦྲུལ་འཇིགས་སུ་རུང་བ་སྤྲང་བོ་ཟིག་སྤྲུལ་པ་བྱས་དེ་ནི་ད་ཐོད་རྒལ་རྒྱལ་པོ་ཁུར་སྐྱེ་བ་སྔ་མ་རྫོགས་ལེ་རེད་གོ། དུག་སྦྲུལ་དེ་འདྲ་སྤྲང་བོ་ཟིག་སྐྱེ་འདི་སྤྲུལ་པ་བྱས་དེ་ནི་མཚོ་དེ་ཁྲ་ཁྲ་འཁྱིལ་དགོས་པ་དེ་བྱས་ལེ་རེད། འོ་ཡ། མཚོ་དེ་ཁྲ་ཁྲ་འཁྱིལ་དགོས་པ་དེ་བྱས་ལེ་རེད། བྱས་འདི་དེ་ལ་དེ་ནས་སྐབས་དེ་དུས་ད་ད་ཟིག་ནང་པ་སངས་རྒྱས་པ་བླ་མ་བཟོ་རྒྱུ་དེ་རྩྭ་རྒྱ་ཆུང་ཆུང་ཟིག་ལ་སྤྲུལ་པ་བྱས་ནམ་མཁའ་ལ་འཕུར་དེ་ནི་ད་ད་ཟིག་དེ་འདི། དེ་དུག་སྦྲུལ་དེ་ལ་སོ་རྒྱག་དེ་བྱས་འདི་དེ་ལ་དུག་སྦྲུལ་དེ་གི་སྤྲུལ་པ་བྱས་དེ་བྱས་ལེ་རེད། ད་ནི་དེའི་སྐབས་སུ་ད་ད་ཟིག་དེ་ཚུར་མུ་སྟེགས་པ་གི་ད་བླ་མ་བཟོ་དེ་ལ་དེ་གི་སྔགས་རྒྱག་དེ་ནི་སྔགས་རྒྱག་དེ་ནི་ནང་པ་སངས་རྒྱས་པའི་པཎྜི་ཏ་དེ་སྦྲང་བཞག་ལེ་རེད། ཤེས་དེ་པ། སྦྲང་བཞག་ལེ་རེད། སྦྲང་བཞག་དུས་དེ་ལ་དེ་ནི་ད་དེ་ནང་པ་སངས་རྒྱས་པའི་པཎྜི་ཏ་དེ་གི་སྔགས་རྒྱག་ལེ་རེད། སྔགས་རྒྱག་ད་དུག་སྔགས་སྤྱི་སྟོང་གི་དེ་ལ་སྔགས་རྒྱག་དེ་ནི་དེ་རྗེས་ད་འདི་སོ་ས་འགག་གི་འདི་རྗེས་དེ། ཨོ་ཡ། སྔགས་རྒྱག་འདི་དེ་ལ་ཡུལ་ཁ་ཁྲི་ཁྲི་མེ་འབར་སོང་ལེ་རེད་ད། དེ་བྲག་གི་ཐོད་རྒལ་རྒྱལ་པོ་ཚོ་གི་སྐྱེ་བ་སྔ་མ་ཁུར་འདི་ས་གི་ས་ཚུགས་ཡོངས་སུ་རྫོགས་པ་མེ་འབར་དེ་ནི་དེ་རེད་འདི་དེ་ལ། དེ་ནས་ཁུར་གི་འདི་ས་མ་ས་འདི་ས་ཆེ་ཚད་མེད་འདི་དེ་ལ་ད་ཁོ་རང་མེད་བརྩིས་ཡོད་ལེ་རེད། རང་མེད་བརྩིས་འདི་དེ་ལ་ཤི་ཁ་ཁུར་གི་སྨོན་ལམ་རྒྱག་ལེ་རེད། ཤི་ཁ་སྨོན་ལམ་ཆི་རྒྱག་ལེ་རེད་ཟེར་ན། ད་ཁོ་མ་འོངས་པ་ལ་ཆོས་སངས་རྒྱས་ཀྱི་བསྟན་པ་གི་གཉེན་ནི། ཨོ་ཡ། དེ་ནས་ནག་ཚོགས་བདུད་རིགས་ཀྱི་ད་ཆ་ཚོ་གི་རུ་གང་ལྟར་འགོ་དཔོན་ལྟ་བུ་ཟིག་དེ་ནས་རྒྱ་གར་རྡོ་རྗེ་གདན་གྱི་ད་བྲག་གི་ཡུལ་འདི་ཡོངས་སུ་རྫོགས་པ་ཁོ་མངའ་དབང་སྒྱུར་འགྲོ་གི་དེ་འདྲ་གི་ད་དཔའ་རྒོད། ཨོ་ཡ། ད་ཀྱི་འདྲེ་བདུད་ཐེའུ་རང་ལྟ་བུ་དེ་འདྲ་གི་དོན་དུ་ཁོ་སྐྱེ་བ་ལེན་འགྲོ་བ་ཤོག་ཟེར་དུས་ནི་ཁུར་གི་སྨོན་ལམ་རྒྱག་དེ་འདྲ་བརྩིས་ཡིན་འདི་དེ་ལ། དེ་ནས་བྲག་གི་ས་ཆ་དེ་ལ་ད་རྒྱལ་པོ་ཟིག་སྐྱེ་བ་ལོངས་ལ་བྲག་ཐོད་རྒལ་རྒྱལ་པོ་ཚོ་གི་འདི། དེ་འདྲ་ཟིན་ལེ། ད་ཐོད་རྒལ་རྒྱལ་པོ་ཚོ་གི་འདི། ད་འགྲོ་བ་ཁེར་མ་ཟིག་གི་མི་རོ་རྒྱལ་སྲིད་དེ་འདྲ་ཉེ་ཟིན་ལེ། ཁུར་གི་ད་ཀ་ཁ་ཀ་ཁོ་གི་ཉེ་ཀ་ཉེ་ར་ཀ་ཁོ་གི་ད་རྒྱལ་ཁབ་ཆ་ངེ་ཆ་ངེ་ཡོངས་སུ་རྫོགས་པ་དེ་ཁུར་གི་དབང་གི་བསྡུས་དེ་ནི་རྫོགས་ཀ་ར། དབང་དུ་ད་དབང་དུ་བསྡུས་དེ་ནི་ད་སུ་ཅིག་གི་དེ་ནི་མགོ་ཐོག་ལག་པ་མི་ཤུགས་སུ་དེ་འདྲ་གི་ཉེ་ཟིན་ཟེར་དེ་འདྲ་སྐྱེ་བ་ལེ། ཁྱད་པར་དུ་ཐོད་རྒལ་རྒྱལ་པོ་ཁུར་གི་དེ་ནི་མངའ་འོག་ལ་ཡོད་པ་གི་མི་མང་པོ་ཟིག་རྫོགས་ཀ་ར། ད་ལ་ལ་དེ་ནི་འདྲེ་རེད་དེ། ལ་ལ་བདུད་རེད་དེ། ལ་ལ་འབྱུང་པོ་རེད་དེ། ལ་ལ་ཐེའུ་རང་རེད་དེ། ལ་ལ་བཙན་རེད་དེ། ད་ཁུར་གི་དམག་དེ་ཡོངས་རྫོགས་པ་དེ་འདྲ་རྐྱང་རྐྱང་རེད་དེ་ལེ་རེད། དེ་འདྲ་བརྩིས་ཡོད་ལེ་རེད། ད་ང་ཚོ་གི་འདི་མདོ་དེར་ཁ་ཚོ་ང་ཚོ་ཀྱི་བསམ་བློ་དཔེར་ན་བྱས་ན་གློ་སྙིང་ཟིག་གི་ད་འདི་ཀྱི་བལྟས་ན། གློ་སྙིང་ཅི་འདྲ་ཟིག་འོ་ས་ཁྲ་ད་རྣམ་པ་ལ་འཇིག་དེ་བསམ་བློ་གཏོང་རྒྱུ་ལ་རེད་ཨ། མདོ་དེར་ཁ་ཚོ་ང་ཚོ་གློ་སྙིང་འདྲ་མི་འདྲ་བལྟ་རྒྱུ་རེད་ལེ། དེ་ཚོ་ཐམས་ཅད་ལ་བལྟ་འདི་དེ་ལ་ཅི་འདྲ་བཟོ་ས་ཁྲ་དཔེ་བྱས་ན་བྲག་ཐོག་གི་རྒྱལ་པོ་ཚོ་ཁོ་རྒྱལ་པོ་ཟིག་རེད་ག་ལེ། ཁོར་ཞག་གི་བློན་པོ་དེ་ཚོ་ཐམས་ཅད་ལ་ལ་ང་ཚོ་གི་ད་འདྲེ་རེད་ཟེར་འདྲ། ལ་ལ་བདུད་རེད་ཟེར་འདྲ། ལ་ལ་འབྱུང་པོ་རེད་ཟེར་འདྲ། ལ་ལ་བཙན་རེད་ཟེར་འདྲ། ལ་ལ་མ་མོ་རེད་ཟེར་འདྲ། ལ་ལ་ཐེའུ་རང་རེད་ཟེར་འདྲ། ད་དེ་འདྲ་རྐྱང་རྐྱང་ཁོ་རང་དམག་ཞག་གི་དམག་ཅན་དེ་འདྲ་རྐྱང་རྐྱང་རེད་དོ། ད་ད་རིང་གི་ང་ཚོ་བྲག་གོ་རྫོང་འདི་གི་ནང་ཐོན་ནས་བྲག་དེ་ད་གླིང་གི་དམག་དྲག་པོ་ཟིག་ལངས་པ་དེ་རེད་འདི་དེ་ལ་གླིང་གི་འཛིན་ས་གི་ད་དམག་དེ་ག་ལ་ཚུར་འཛིན་དགོས་ལེ་རེད་ཟེར་ན། ད་ང་ཚོ་གི་ལྷ་འདྲེ་གི་དམག་འཁྲུག་ལྟ་བུ་ཟིག་རེད་དོ་ལེ་རེད། ཤེས་ད་པ་འདི། གླིང་གི་དམག་དེ་ང་ཚོ་ལྷ་དམག་ཡིན་དགོས་ལེ་རེད། དེ་ནས་བྲག་གི་དམག་དེ་ཆི་རེད་ཟེར་ན་འདྲེ་གི་དམག་རེད། དེའི་ཕྱིར་ན་ད་ལྷ་འདྲེ་གི་དམག་འཁྲུག་དེ་རེད་དོ་ལེ་རེད། དེའི་ཕྱིར་ན་མདོ་དེར་ཁ་ཚོ་ང་ཚོ་གློ་སྙིང་ལྟ་བུ་ཟིག་འདི་ལྷ་འདྲེ་དམག་འཁྲུག་ཆེན་པོ་ཟིག་རེད། བྲག་གོ་རྫོང་འདི་ལྟ་བུ་ཟིག་ན། ཨ་ཡ། དུས་རྒྱུན་པ་ང་ཚོ་གི་གེ་སར་སྒྲུང་གི་ནང་ལ་འཛིན་ས་ལ་ལ་དེ་ནི་མྱི་རྐྱང་རྐྱང་འཛིན་དགོས་ཟིག་རེད་དོ་རེད། ཕ་ཁ་ད་ང་ཚོ་གི་གེ་སར་གི་དང་ལ་བཏགས་ཀྱི་དུས་ཚོད་ཡོངས་སུ་རྫོགས་པ་དེ་སྤྱིར་བཏང་གི་དེ་འདྲ་མྱི་མི་ལྟ་བུ་ཟིག་རེད་མ་གཏོགས་པར་ད་དེ་ལ་སྤྱི་ཚོགས་གི་རུ་འདྲེ་དེ་ཐེའུ་རང་དངོས་སུ་ཀྱི་ད་ཁོ་རང་མགོན་སྐྱབས་དེ་འོ་ཀྱི་རེད་མ་གཏོགས་འདྲེ་དེ་ཐེའུ་རང་གི་ཙི་ག་འོ་ཟིག་དེ་འདྲ་ཤེར་གྱི་མེད་དེ་རེད། ཡིན་ནའང་བྲག་གོ་རྫོང་འདི་ལྟ་བུ་ཟིག་འདི་ཚེ་ན་དེ་འདྲ་ཟིག་མ་རེད། བྲག་གི་ད་ལྟ་དམག་དཔུང་ད་མང་པོ་ཟིག་ཆི་རེད་དོ་ལེ་ཟེར་ན། ལ་ལ་དེ་ནང་འདྲེ་དངོས་སུ་རེད། ལ་ལ་བདུད་དངོས་སུ་རེད། ལ་ལ་འབྱུང་པོ་དངོས་སུ་རེད། ད་དེ་འདྲ་རྐྱང་རྐྱང་རེད་དོ་ལེ་རེད། དཔེ་སྤྱིར་བཏང་འདྲ་ཆ་བཞག་ན་ང་ཚོ་གི་བྲག་གོ་རྫོང་འདི་གི་ནང་དུ་ལ་བྲག་གི་དེ་ནི་དཔའ་བོ་ཆེན་པོ་ཨང་ཀ་ཚང་ནག་མི་གཅིག་ཚོ་བཙལ་ཤེས་ཡོད་ལེ་རེད། བ་ཡ། བ་ཡ། དེ་ཨང་ཀ་ཚང་ནག་མི་གཅིག་ཚོ་ཅི་དེ་དེ་ནི་ཅི་ལྟ་བུ་ཟིག་རེད་ཟེར་ན། ད་ང་ཚོ་གི་འདི་ལུས་པོ་མི་ཡི་ལུས་པོ་ཡིན་པ་ལ། མགོ་བྱ་ཡི་མགོ་ཡིན་པ། འོ་ད་དེ་འདྲ་ཟིག་ཤེས་ཡོད་ལེ། མགོ་བྱ་གི་མགོ་ཡིན་པ། ལུས་མི་ཡི་ལུས་ཡིན་པ་ལྟ་བུ། ད་དེ་འདྲ་ཤེས་ཡོད་ལེ། མྱི་རྫོགས་ཀིར་ཚིག་ག་དེའི་ནང་བཞིན་འདི་ན་ང་ཚོ་བྲག་གི་དེ་ན་དམག་དཔོན་ཆེན་པོ་ཟིག་ལ་སྟག་གི་ཁྱིམ་དུ་བཙལ་ཤེས་ཡོད་ལེ། དེ་མྱི་དེ་ཆི་རེད་ཟེར་ན་ཕ་ཁ་ཀུ་དེ་མྱི་རེད་དེ་ཚིག་ག་ཚིག་རེད་མ་རེད་མ་གོ་ཚིག་ཁ་ཀུ་དེ་མྱི་རེད་དེ། ཕ་ཁ་ཀུ་དེ་ད་ངོ་མི་ལ་འགྱུར་འགྲོ་གི་རྫོགས་ཀིར་ལ། དེ་ནས་ངོ་ད་ཕར་མ་རྒྱལ་བཀྱག་དེ་ནི་ངོ་འདྲ་སྟོན་ཚེ་ལྟ་ཡ་ཚེ་འདི་དེ་ལ་ངོ་ཐོག་ནས་ད་མེ་འབར་དང་། དེ་ནས་ངོ་གི་ཚིག་ཁ་ཅིག་བྱ་གི་གདོང་པ་ལྟ་བུ་རེད་དེ། ད་གང་ལྟར་ང་ཚོ་གི་འདི་ར་འདི་ལྷ་ལ་བསྐོས་པའི་སྦྲང་རྩི་གི་དེ་འདྲ་གི་གློ་སྙིང་བཟོ་དེ་ལས། ད་དེ་གི་དེ་གློ་སྙིང་དེ་གི་ནང་ན་དམག་མང་པོ་ཆི་རེད་ཟེར་ན་ང་ཚོ་བྲག་གོ་རྫོང་འདི་གི་ནང་དུ་དམག་གི་ཚིག་ཁ་མང་པོ་དྲངས་ཟིན་གི། དེ་ནས་མྱི་ཆེ་ཆུང་དེ་འདྲ་གླིང་གི་ང་ཚོ་མྱི་ཆེ་ཆུང་དབང་དུ་བརྩིས་འདི་དེ་ལ་མདང་དེར་ཁ་ཚོ་ངོ་གློ་སྙིང་ལ་ལ་གི་ནང་ན་མྱི་ཆེ་དེ་འདྲ་རི་ཙེ་རེད་ཟེར། མྱི་དེ་འདྲ་ད་ང་ཚོ་གློ་སྙིང་ཁྲ་ཁྲ་ཐེ་ཚེ་དེ་འདྲ་བརྩིས་ཡོང་གི་རེད། ད་དེ་འདྲ་ངོ་བ་ཟེར་གི་ང་ཚོ་ཁྲ་ཐེ་ཚེ་ཆུ་དེ་འདྲ་ཟེར་འདུག་ལེ། སྔན་ཆད་ང་ཚོ་འཇང་གླིང་དབྱིན་ཇི་གི་ནང་དུ་ན་འཇང་ཟི་ལ་རྒད་པོ་ཚོ་མྱི་བཟོ་ལེ། དེ་མྱི་དེ་ད་ཁྱེད་རྣམ་པ་གི་ལོ་རྒྱུས་ཐིག་དེ་ནི་དེ་ལྟོས་ད། ཨོ་ཡ། འཇང་ཟི་ལ་རྒད་པོ་ཚོ་དེ་གི་རྟ་ཟིག་ཆེ་ཁུར་ཁེར་དེ་འདྲ་ལུང་པ་ཟིག་གི་ནང་དུ་ལ་རྒྱག་འདི་དེ་ལ། ད་འདི་ཡི་རྟ་གི་འདི་ཚོ་གོམ་པ་སྤོ་འདི་དེ་ལ་ད་རི་ཐང་ཆེན་ལ་འདི་ཚོ་རི་རྩེ་རི་རྩེ་ད་ང་ཚོ་གི་རི་རྩེ་འདི་ཚོ་གྲ་སྒྲིག་དུ་ན་རྟ་གོམ་པ་ཁ་ཡ་འདི་རི་རྩེ་ལ་བཞག་ཁ་ཡ་འདི་ལྟ་ལ་བཞག་ཨ་འདི་ཅུང་ཅུང་ཚ་ད་རི་རྩེ་ནི་ཕར་དེ་འདི་རྒྱག་འགྲོ་རྒྱུ་དེ་འདྲ་ཟིག་ཡོད་ལེ་རེད། དེ་མྱི་དེ་གོང་དུ་བརྩིས་ན་ད་རྟ་དེ་ཡག་ཆེ་དེ་ནི་མྱི་དེ་ལུང་པ་གི་ནང་ན་རྒྱག་འདི་དེ་ལ་འབྲོང་རེད། འབྲོང་ཕོ་མོ་རེད། ད་ང་ཚོ་གི་ཤ་བ་ལ་སོགས་པ་དེ་ཚོ་ཐམས་ཅད་ཁྲ་ཏི་ཡར་དང་རི་རྩེ་གི་གོང་ཟེར་ད་ག་ས་ག་ལ་ཕར་འགྲོ་ཚུར་འགྲོ་ཚེ་ལུང་པ་གི་ནང་ན་སྲོག་ཆགས་དེ་ཚོ་ཐམས་ཅད་ཁྲ་ཁྲ་འབྲོང་འགྲོ་སོགས་ཚེ་དེ་འདྲ་ཟིག་ཡོད་ལེ་རེད་བ་ཡ། དེའི་ཕྱིར་ན་ང་ཚོ་གླིང་སྒྲུང་གི་ནང་ན་མི་དེ་ཚོ་ཐམས་ཅད་གི་ད་ཆེ་ཤོས་དེ་མདང་དེར་ཁ་ཚོ་ང་ཚོ་གི་སྦྲང་ད་འདི་གློ་སྙིང་རེད། དེ་ཚོ་ཐམས་ཅད་གི་ནང་ན་ཧ་ལམ་ཧ་ལམ་ད་ག་ཡེ་རེ་འདྲ་ས་ཁྲ་ཕལ་ཆེར་ཕལ་ཆེར་ང་ཚོ་གི་ལྟ་དེ་ན་ད་ཤིན་ཏུ་ནས་ཀྱང་ཡག་པོ་ལྟ་རྒྱུ་ལེ་རེད་ཤེས་དེ་པ། བ་ཡ། བ་དེ་ཨ། དེ་འདྲ་ཟེར། མཛངས་པའི་ཁ་རས། སྲ་བའི་གོ་ཁྲབ་དང་རྣོ་བའི་མཚོན་ཆ། མགྱོགས་པའི་རྟ་ཕོ་སོགས་བགྲང་གིས་མི་ལངས་པ་ཡོད་ལེ་རེད། ད་བྲག་གི་ཐོད་རྒལ་རྒྱལ་པོ་ཚོ་གི་ཁོ་གཙོ་ཆེ་ས་ང་རྒྱལ་ཆེ་དགོས་རྩ་བ་དེ་ཆི་རེད་དེ་ལེ་རེད་ཟེར་ན། སྐྱེས་ན་ཁུར་དང་ནི་འདྲེ་དེ་ཐེའུ་རང་གི་ད་སྐྱེ་བ་དེ་འདྲ་སྤྲང་ཟིག་ཡིན་ལེ་རེད། ཁུར་ཡིན་ན་གོ། ཁོ་དཔའ་སྤོབས་པ་ཡོད་ལེ་རེད། གཉིས་ན་ཆི་རེད་ཟེར་ན་ཁོ་ཞག་གི་གླིང་ཆེན་དེ་ཚོ་ཐམས་ཅད་ངན་རྟགས་ཆེ་ཆེ། ད་དེ་གི་སྟེང་ནས་ཁོ་ང་རྒྱལ་ཆེ་བ་ལེ་རེད། གསུམ་ན་ཁོ་ང་རྒྱལ་ཆེ་བ་ལེ་རེད་ཟེར་ན་ཁོ་མཚོན་ཆ་དེ་ངན་རྟགས་ཆེ་ཆེ། ད་དེ་གི་སྟེང་ནས་ངན་རྟགས་སྤྲང་བཟོ་བ་ལེ་རེད། ད་མཚོན་ཆ་འདི་གི་ནང་ནས་ང་ཚོ་བྲག་གི་གོ་རྫོང་འདི་གི་ནང་དེ་ནས་མཚོན་ཆ་གི་ཆེ་ཆུང་གཙོ་བོ་ཆེ་བ་རེད་ཟེར་ན་བྲག་གོ་རྫོང་གི་ནང་གནམ་གྲུ་བ་ལེ་རེད་ཤེས་དེ་པ། ཨ་ཡ། བྲག་གོ་རྫོང་ནང་གནམ་གྲུ་ཤེས་བ་ལེ་རེད། དེ་ནང་གི་མདོ་དེར་ཁ་ཚོ་རླངས་འཁོར་གི་ཚིག་ག་ར་རླངས་འཁོར་ཤེས་བ་ལེ་རེད། ད་ནི་ང་ཚོ་གི་སྒྱོགས་དེ་འདྲ་འདྲ་མི་འདྲ་ད་སྒྱོགས་འཕེན་རྒྱུ་བོ་ཅིག་བཟོ་གི་རེད། ཨ་ཡ། དེ་འདྲ་ཤེས་བ་ལེ་རེད། ཨ་ཡ། དེ་ནས་ང་ཚོ་གི་མེ་མདའ། ད་ང་ཚོ་གི་དེ་འདྲ་རྫོང་མདའ་རྫོང་འདི་དེ་ལ་མེ་མདའ་ཆ་ངེས་ཆུ་ངེས་ད་ང་ཚོ་ལག་མདའ་བཟོ་གི་ར་ལག་པ་ནང་ལ་བཟང་འདི་ཅིག་ཆུང་ཆུང་མ་བ་རེད་དེ་ཚོ། དེ་ནས་མེ་མདའ་རིང་བ་དེ་ཚོ་ཐམས་ཅད་ད་བྲག་གི་འདི་མཚོན་ཆ་བཟོ་གི་རེད། དེ་འདྲ་ཡོད་པ་ཤེས་བ་ལེ་རེད། ཨ་ཡ། ཤེས་འདི་དེ་ལ་ང་ཚོ་བྲག་གོ་རྫོང་འདི་ད་གེ་སར་གི་སྒྲུང་འདི་ནི་ཁོ་སྦྲང་མི་ཟ་བ་ཟེར། ཨ་ཡ། སྦྲང་མི་ཟ་བ་ཟེར་གི་རེད་ལ། སྦྲང་གཞན་པ་དང་ཤེར་མི་འདྲ་རྒྱུ་ཟེར་དེ་འདི་སྦྲང་མི་ཟ་བ་དེ་འདྲ་ཟེར། ཨ་ཡ། དེ་ནས་ད་དུང་ད་བྲག་གི་ཡུལ་དུ་ཆི་རེད་ཟེར་ན་གང་ཡོང་གི་གཏེར་ཆ་སྲིད་ནས་སྐེམ་པ་དེ་འོ་རེད་ཟེར་ལེ། གང་ཡོང་གི་གཏེར་ཁ་ཚོ་ཅི་དེ། ན་ཡང་ད་གྲུ་གུ་གི་ཡུལ་དེ་ན་ང་ཚོ་གི་འདི་གི་ནང་དུ་ནི་འདི་གྲུ་གུ་སྲིད་རྫོང་དུ་ཕར་འདི་དེ་ལ་སྲིད་ཡོང་ལུང་པ་གི་ནང་ན་སྲིད་ཁེར་མ་ཟེར་ལ་བསམ་བློ་གཏོང་ད། ཨ་ཡ། ད་ང་ཚོ་ཅི་འདྲ་ཅིག་ཤེས་ཡོད་ལ་རེད་ཟེར་ན་ལུང་པ་ཟིག་གི་ནང་དུ་ན་གླིང་གི་དཔའ་ཐུལ་ནང་ཡག་ཙི་འཛིན་འདི་དེ་ལ་བྲག་ཟིག་གི་སྒོ་དེ་ཁྲ་ཁྲ་རྩ་ཕང་བོ་ཅ་ལེ་ཟེར་ང་ཚོ་གི་རྩེ་བོ་རེད་ལེ། ཨ་ཡ། རྩ་ཕང་བོ་ཅ་ལེ་དེ་འདྲ་ཟིག་གི་མ་རེད། དེ་སྒོ་རྒྱག་བསྡད་དོ་ལེ་རེད། དེ་ནས་དེ་ཕར་བཟང་དེ་ནི་དེ་བྲག་ཁུང་ནང་དུ་ལ་བཙལ་འགྲོ་འདི་དེ་ལ་ད་ལུང་པ་ནང་ཁྲ་ཁྲ་ཕར་སྲིད་སྐྱོན་རྒྱུ་རེད་དེ། ཨ་ཡ། ད་སྲིད་ལ་མ་རེད། ད་ཅི་རི་བོ་ལྟ་བུ་མ་ད་ཅི་རྒྱ་མཚོ་ནི་ཅི་ཡོད་པ་ལྟ་བུ་དེ་འདྲ་ཟིག་རེད་དེ། ད་འདི་ང་ཚོ་ཚི་རྒྱ་གི་གློག་བརྙན་ལ་ལ་གི་ནང་དེ་འདྲ་ལྟ་རྒྱུ་གི་ལེ། ས་ཞག་འདྲ་ལ་ལ་ཁང་པོ་དེ་དེ་ས་ཞག་འགྲོ་འདི་དེ་ལ་ད་གནའ་རབས་ཀྱི་རྒྱུ་རྫས་འདྲ་མི་འདྲ་གཏེར་ཁ་འདྲ་མི་འདྲ་དེ་ས་ཞག་ལ་ཡོད་ས་དེ་འདྲ་གི་ཅི་ཁྱེད་ཚོ་གི་རོ་གི་འདི་ང་ཚོ་གི་གློག་བརྙན་ཁྱེད་རྣམ་པ་ཨ་དེ་ན་ནིང་ང་ཚོ་གི་འདི་ན་གློག་བརྙན་དེ་སྲིད་ཟེར་རྒྱུ་དེ་གི་ད་ངས་བརྙན་དྲང་དྲན་མ་དེ་དེ་འདྲ་བཟོ་རེད། དེ་གློག་བརྙན་དེ་གི་ནང་དུ་ལ་ཚི་རྒྱ་གི་གློག་བརྙན་ཟེར་བ་ཡང་གི་དེ་གློག་བརྙན་དེ་ལ་སྐད་བཏང་འདི་དེ་ལ་ད་དེ་མྱི་མང་པོ་ཟིག་དེ་ས་ཨ་འདྲ་ཞག་འཛིན། ས་ཞག་འཛིན་འདི་དེ་ལ་བྲག་ཟིག་གི་ཤོག་ལ་ཡི་གེ་བྲིས་ཡོད། དེ་བྲག་གི་ཤོག་ནི་ཡི་གེ་མ་ར་འདི་ཟེར། ད་དེ་གང་ལྟར་ཡི་གེ་དེ་སྐད་ཀྱི་མདངས་ཤེས་པ་ཚེ་དེ་ནི་བྲག་ཐོག་ནི་མར་གྱི་སྒོ་གི་ཚི་ག་ཙའི་ཚེ་འདི་དེ་ལ་དེ་ནང་ཙའི་དེ་ནི་གནའ་རབས་དུ་ནི་ལོ་ངོ་སྟོང་ཕྲག་མང་པོ་གི་རྒྱུ་རྫས་ད་དེ་གཏེར་ཁ་འདྲ་མི་འདྲ་ད་དེ་གི་ནང་ནོར་བུ་འདྲ་མི་འདྲ་ཁྲ་ཁྲ་ས་ཞག་རི་ཞག་ཁྲ་ཁྲ་ད་དེ་ས་ཞག་རི་བོ་ཁ་ཚེ་དེ་ནི་ཚེ་ཡང་གི་ད་དེ་གྲི་ཁོ་ཚོ་ཨ་ན་མ་ན་ད་དེ་ངོ་ནི་བཟོ་བ་ལས་རེད། འོ་ཡ། དེ་གི་ལྟ་ན་ང་ཚོ་གི་སྤྱི་བཏང་གི་མྱི་གི་རྩ་བ་ཉིད་ནས་རེག་མི་ཐུབ་པ་ལྟ་བུ། དཔེར་ན་ཨ་ཁུ་ཁྲོ་ཐུང་འདྲ་ལྟ་བུ་ཟེར་ན་སྤྲུལ་པ་ལ་མངའ་བརྙེས་པ་ལྟ་བུ་ཟེར་རེད། དེ་ནས་ཁྲོ་ཐུང་ཁེར་གི་ད་དེ་རེད་འདི་ལས་རེད། ཁྲོ་ཐུང་གི་དེ་ལུང་པ་དེ་གི་ནང་དུ་ལ་འོ་རེད་ཟེར། དེ་ལུང་པ་དེ་གི་ནང་དུ་ལ་སྐྱེ་འགྲོ་རྒྱུ་ན་ད་ལུང་པ་དེ་གི་ནང་དུ་ལ་བྲག་ཁུང་བཟོ་ལེ། དེ་བྲག་ཁུང་དེ་ནང་དུ་ལ་ད་རྩྭ་ཕང་བོ་ཅ་ལེ་ཟེར་ལ་ཤིན་ཏུ་ནས་ཆུ་ཆེན་པོ་ཟིག་ཡོད་པ། དེ་ནས་རྩྭ་ཕང་བོ་ཅ་ལེ་དེ་ད་ཕར་དེ་ནས་དེ་གི་ནང་དུ་ལ་ད་རྩྭ་ཕང་བོ་ཅ་ལེ་དེ་ཚེ་བཟང་ད་གང་ལྟར་ཚི་ག་ཚེ་ནང་འཛིན་འགྲོ་འདི་ལྟར་ད་སྲིད་གི་གཏེར་ཁ་འདྲ་མི་འདྲ་དེ་གི་ནང་ནས་རྙེད་ཚེ་དེ་ནས་དེ་རུ་ཚེ་ཡོང་གི་ད་འདི་འདང་དེར་ག་ཚོད་ང་ཚོ་གློག་བརྙན་གི་ཚི་ག་ད་ཁྱད་པར་དུ་གནའ་རབས་གི་དེ་འདྲ་གློག་བརྙན་ད་ཡག་པོ་དྲང་ད་ཚི་རྒྱ་འདྲ་ལ་ལ་གི་དེ་འདྲ་ཕ་ཡོད་དེ་འདྲ་གློག་བརྙན་ཡག་གི་ལེ། ང་ཨ་ན་མ་ན་ང་ཚོ་གེ་སར་སྒྲུང་འདི་གི་ནང་འོ་ལེ། ད་གེ་སར་སྒྲུང་འདི་ང་ཚོ་གི་གློག་བརྙན་གི་ནང་ཚེ་ཕར་ཕྲན་ཚེ་གི་ནང་འདི་ད་འདི་པ་ཅི་ལྟར་འགྲོ་སོང་ཆེན་པོ་བརྒྱབ་པ། ཨ་ཡ། དེ་ནས་མི་སྣ་ཟེར་ན་གོ་ད་ཁྱེད་ཚོ་གི་རོགས་དེ་འདི་ཆ་རྒྱུས་ཡོད་པ། མྱི་དེ་ཚོ་ཐམས་ཅད་ང་ཚོ་ཆུང་ངུ་གཏོང་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་གི་ནང་ནས་མི་སྣ་འོ་ལེ། དེ་ལྟ་བུ་མྱི་དེ་ཚོ་ཐམས་ཅད་གི་འདི་གེ་སར་སྒྲུང་འདི་ཚེ་ཁྲ་ན་ད་སོས་དེ་ནས་མྱི་མང་པོ་ཟིག་ཨོ་ཁིར་གེ་སར་སྒྲུང་འདི་ཆུང་འདྲ་ཡག་ཟིག་ད་གོ་བ་ལ་འགྱུར། དེ་མིན་ནས་བཟུང་སྟེ་ང་ཚོ་གེ་སར་སྒྲུང་འདི་བླ་མ་གྲྭ་བ་ཡག་ཟིག་ད་ང་ཚོ་གི་ཁྱེད་ཚོ་གི་རོགས་འདི་ཁྱེད་ཚོ་གི་རོགས་འབྲུག་མོ་ཡག་པ་ཚེ་དེ་ནི་གྲྭ་བ་ཚེ་དེ་ན་གེ་སར་ཡག་པ་ཚེ་དེ་ནི་ཡང་གྲྭ་རྒན་ཚེ་དེ་དེ་འདྲ་ཚེ་དེ་ནི་བུ་མོ་ཁྲ་ཏེ་ཚེ་མོ་བུ་མོ་ཟེར་གོ་མ་ལ་ད་ངང་ཐར་ཚོ་གི་རོགས་འབྲུག་མོ་དེ་ནི་ཆུང་བ་ས་གི་ཚ་ད་ན་འདི་བུ་ཆུང་ཆུང་གི་ཁྲ་ཏེ་ཚེ་དེ་རུ་ཚེ་ག་ན་དེ་ང་ཚོ་གི་ཁྱེར་ཚེ་ན་ཡང་གེ་སར་སྒྲུང་དེ་ཡི་དེ་ད་གོ་བ་གཞན་པ་ཟིག་ལེན་འགྲོ་བརྒྱ་ཆ་བརྒྱ་དེ། ཨོ་ཡ། ཨོ་ད་གེ་སར་སྒྲུང་ད་འདི་གི་གོ་ཀླད་པ་རྩ་མ་ཚོ་སེ་ཟེར་རེ་ལས་སོང་འདུག་གོ། ད་དེ་འདྲ་ཟིན་ད་རེ་ལས་ཉེན་ཁ་ཆེ་ལ་རེ་རེ། དེའི་ཕྱིར་ན་གེ་སར་སྒྲུང་ད་ཞལ་གྱི་ཕྲ་བ་གི་སྒོ་ནས་ང་ཚོ་ཧ་གོ་དགོས་ལ་རེད། ངེས་པར་དུ་གེ་སར་སྒྲུང་དེ་ཞལ་གྱི་ཕྲ་བ་སྒོ་ནས་གེ་སར་ཡོད་རེད། གེ་སར་སྒྲུང་ཡོད་རེད་རྫུན་ལས་ཙམ་མ་ཡིན་པར་གེ་སར་སྒྲུང་དེ་ག་ནས་ཡོད་ཁྲ་ཁྱེད་ཆོ་ག་ན་འོ་ཁྲ་ཁྱེད་འདྲ་ཡོད་ཁྲ་ད་དེ་ང་ཚོ་གི་ཞལ་གྱི་ཕྲ་བ་སྒོ་ནས་ཧ་གོ་རྒྱུ་དེ་དེ་འདི་གཙོ་ཆེ་ལ་རེད། དེའི་ནང་བཞིན་དུ་ང་ཚོ་གེ་སར་སྒྲུང་འདི་གི་ནང་དུ་ན་བཤད་ན་གྲུ་གུ་གི་ཡུལ་དུ་ན་ད་ང་ཚོ་གི་འདི་གྲུ་གུ་གི་བླ་གནས་དེ་ཚོ་ཐམས་ཅད་འདྲ་མི་འདྲ་ལྟོས་ས་དེ་ངོ་མཚར་རྨད་དུ་བྱུང་བ་དེ་འདྲ་ཟིག་གི་ལེ། དེའི་ནང་གི་ཕུ་ན་གྲུ་གུ་ཚང་གི་ད་ལྟ་ང་ཚོ་བླ་ཡིན་ཚང་གི་འདི་ཕོ་ཤེས་རབ་དམར་བོ་དེ་དེ་ནི་གྲི་ལི་གཉིས་དེ་ནི་མྱི་ལོ་17་འདྲ་ཙལ་ཁྲ་བོ་འདི་དེ་ལ་དམག་འཁྲུག་དེའི་སྐབས་སུ་བླ་ཡིན་ཕོ་ཤེས་རབ་དམར་བོ་དེ་ནི་ད་ཁྱེད་ཚོའི་གོང་ཚེ་རྫོང་འདི་བདེ་ཆེན་ཤེས་རབ་གྲགས་པ་ཚོ་གི་བློ་ཐག་ཕེ་དེ་ནི་འོ་ད་བླ་ཡིན་ཚོ་ཁྱེད་དེ་འདི་རྒྱུ་ཟིག་རི་དྲང་བོ་དགའ་ར་ད་ང་ཚོ་གི་དེ་འདི་རྒྱ་མཚོ་ཆེན་པོ་མ་ར་རྒྱ་མཚོ་ཆེན་པོ་ཟིག་གི་ནང་དུ་ལ་ད་གྲུ་གུ་ས་ཆ་དེ་ན་རྒྱ་མཚོ་ཆེན་པོ་མཚོ་ཆེན་པོ་བཟོ་སོ་ཟེར་དེ་མཚོ་དེ་གི་དཀྱིལ་དུ་དགོན་པ་ཟིག་སྤྲུལ་པ་ཚེ་འདི་ནི་དེ་གི་ནང་དུ་བླ་ཡིན་གི་པ་དེ་ནི་ཤོག་བཟོ་ཚེ་གདན་འདྲེན་ཤོད་དེ་ནི་སྤྲུལ་པ་ཚ་ཤ་ཡིན་འདི་དེ་ལ་པ་དེ་ཁྲ་ཁྲ་མཚོ་གི་ནང་འཕེན་ཤོག་ཟེར་དེ་ནི་དེ་འདྲ་གི་དེ་འདི་ཁྱད་ཁ་འཕེན་ས། ད་ནི་རྫས་ནི་རེད་ཙི་ད་ཨ་ཁུ་ཁྲོ་ཐུང་གི་དེ་ཧ་གོ་སོང་དེ་ལ་ད་ནི་ཁོང་རང་གི་སྔགས་བཏབ་དེ་ནི་ད་དེ་དགོན་པ་དེ་སྤྲུལ་པ་བཤད་རྒྱུ་མེད་ལི་ཙི་ཡ་མདོག་དེར་ཁ་ཚོན་ཡིན་ན་གྲུ་གུ་ཁྲི་རྒན་ཚོ་བོ་རེད་ཙི་དེ་འདྲ་གི་དེ་ནི་ང་ཚོ་ལོ་རྒྱུས་ཤེས་རྒྱུ་ལ་འདི་སོགས་ཐམས་ཅད་ཡོངས་སུ་རྫོགས་པ་ངོ་མཚར་རྨད་དུ་བྱུང་བ་ཁྱད་པར་དུ་ང་ཚོ་གེ་སར་སྒྲུང་དེ་ཁྱད་པར་དུ་འདི་སྐྱིད་ན་གེ་སར་སྒྲུང་ཡོང་དགོས་སུ་ང་ཚོ་གྲི་གུ་རྫོང་ལ་སོགས་པ་འདི་གི་ཆེ་ཆུང་དེ་ལྟ་བུ་ཟིག་རེད། ཤེས་ལྡན་པ། ད་ང་ཚོ་གང་ལྟར་ཚོ་གི་མདོ་དེར་ཁ་ཚོ་ང་ཚོ་གེ་སར་སྒྲུང་དེ་མར་ཐད་ཀ་དེ་འདང་སོང་ན་ངོ་མ་ཚོ་གི་ཉན་མཁན་མང་པོ་ཟིག་དེ་འདི་མི་བརྒྱ་ཆ་100་རེད་གི། འོ་ཡ། རེད་གོ། ཡིན་ནའང་ད་ངས་དེ་འདི་གང་ལྟར་ཤེས་མི་ཤེས་ཚོ་དེ་གི་རེད་དེ་རེད་སོང་ལ་རེད། ཡིན་ནའང་ད་བཤད་རྒྱུ་ཡིན་ཨ། ད་གང་ལྟར་ཚོ་གི་ར་ཆེ་མི་དགོས་ཆེ་རེད་སོང་ཚོ་ཤེས་དགོས་ཨ། ཉན་མཁན་ཁེར་མ་ཟིག་མེད་མེད་ན་གོ། ད་དོ་དགོང་ནང་དེ་ལ་ཤེས་དགོས་ཤེས་དེ་པ། སྟོད་དང་མངའ་ཐང་སོགས་འགྲན་ཟླ་བྲལ་བའི་བདུད་ཀྱི་ས་ཆུང་ཆེན་པོ་ཞེས་གྲགས་པ་ཙམ་མཛད་ལེ་རེད། ད་གྲུ་གུ་ཐོད་རྒལ་རྒྱལ་པོ་ཟེར་གྱི་སྟོད་མངའ་ཐང་ཆེ་ལེ་རེད། རྒྱུ་འབྱོར་བ་ཆེ་ལེ་རེད། དཔའ་དཔུང་པ་ཆེ་ལེ་རེད། ད་ག་ནས་བརྩིས་ན་གོ་ཚོ་གི་རེད་ལེ། ད་འཇིག་རྟེན་འགྲོ་བ་སུ་བཙལ་དེ་ནི་མགོ་ཐོག་ལག་པ་མི་གཡུག་ས་གཉིས་ཟིག་ཡིན་པའི་རྒྱུ་མཚན་གྱིས། ད་འདི་དེ་འདི་གྲུ་གུ་ཐོད་རྒལ་རྒྱལ་པོ་ཚོ་གི་དེ་ན་གཉེན་ཁྱིམ་འདྲི་མཛད་བ་ལེ་རེད་ཟེར་ན། བདུད་ཀྱི་ས་ཆུང་ཆེན་པོ་ཚོ་ལེ་རེད་དེ་མཛད་བ་ལེ་རེད། བདུད་ཀྱི་ས་ཆུང་ས་ཆུང་ཚོ་གི་དེ་རྒྱལ་པོ་གི་གཉེན་ཡིན་ལེ་རེད་ཤེས་དེ་པ། དེ་ནི་འདྲེ་ད་བདུད་ཀྱི་དེ་འདི་རྒྱལ་པོ་རེད་ཟེར་དེ་ནི་དོན་གྲུབ་ཀྱི་བཤད་སྲོལ་བཟོ་དེ་མཛད་བ་ལེ་རེད། འདི་གི་ནང་དུ་ལ་གྲགས་པ་ཙམ། དེས་རང་ཉིད་ཀྱི་དཔུང་སྟོབས་བཙན་པོ་ཤུགས་དང་གོ་ཆ་ཁྲི་དང་རྫོང་དར་སོགས་ཀྱི་ཟིལ་ཤུགས་ཅི་ཉེར་སོགས་ནུས་སྟོབས་ལ་བརྟེན་ནས་ཉེ་འཁོར་གྱི་རྒྱལ་ཕྲན་དུ་མ་ཞིག་དབང་དུ་བསྡུས་མཛད་ལེ་རེད། ད་འདི་གྲུ་གུ་ཐོད་རྒལ་རྒྱལ་པོ་ཚོ་གི་དེ་གི་ཡང་ཡ། ཁོ་རང་གི་དཔའ་དཔུང་པ། འོང་ཡ། ད་ནི་མཚན་སྙན་གྲགས། རྒྱུ་འབྱོར་བ། དེ་ནི་གོ་ཆ། མཚོན་ཆ། ད་དེ་ཚོ་ཐམས་ཅད་ཀྱི་སྟོབས། ད་དེ་ཚོ་ཐམས་ཅད་ཀྱི་དབང་ཤུགས། ད་དེ་ལ་བརྟེན་ཏེ་ནི་ཁོ་རང་དེ་ནི་ཉེ་ར་ཀ་ཁོ་གི་ད་གང་ལྟར་རྒྱལ་ཕྲན་ཆ་ངེས་ཆ་ངེས། མི་རིགས་ཆ་ངེས་ཆ་ངེས། ཡོངས་སུ་རྫོགས་པ་དེ་དེ་འདྲ་དབང་བསྒྱུར་དེ་ནི་ད་བསྡད་ཡོད་ལེ་རེད། དེ་འདྲ་ཟེར་ཡོད་ལེ། ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་མྱི་ཆི་འདྲ་ཟིག་རེད་ཟེར་ན་མྱི་དེ་འདྲ་ཟིག་རེད་དེ་ཟེར་ཡོད་ལེ། ནག་ཚོ་བདུད་ཀྱི་བསྟན་པ་སྒང་དུ་སྤེལ། འོ་ཡ། ད་ང་ཚོ་གི་ནག་ཚོ་གི་བདུད་ཀྱི་བསྟན་པ་ཟེར་རྒྱུ་དེ་སྤེལ་བསྡད་ཡོད་དེ་ཟེར་ཡོད་ལེ། སྒང་དུ་སྤེལ་ཞིང་། ཆོས་དཀར་པོ་གི་རྒྱལ་མཚན་རྩེ་ནས་བསྙེགས་ཟེར་ལེ་རེད། ད་ང་ཚོ་གི་དེ་འདྲ་གེ་སར་སྒྲུང་ཟེར་རྒྱུ་འདི་ནང་པ་སངས་རྒྱས་པའི་ད་ཆོས་གཞུང་གི་ཆི་ཟེར་གི་རེད། ཁོ་ར་རྒྱལ་ས་གཙོ་བོ་རྩེ་གཞུང་དེ་འདྲ་ཟེར་ལེ་རེད། གེ་སར་སྒྲུང་ཟེར་ཡིན་ནས་བཟུང་སྟེ་ཁོ་བརྒྱ་ཆ་100་ཟེར་ནང་ཆོས་ཀྱི་འདི་ལ་ཡ་ཕབ་བཏབ་དེ་ནི་ཤེས་ཡོད་ལེ། དེ་རྒྱུ་མཚན་གྱིས་ཆི་ཟེར་ལེ་རེད་ཟེར་ན། ད་དེ་ནི་ང་ཚོ་ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་ང་ཚོ་གསང་སྔགས་ཀྱི་གཞུང་གི་སྟེང་ན་ཞིང་བཅུ་ཚང་གི་དགྲ་བོ་ཟེར་རྒྱུ་དེ་རེད་དེ་ཟེར་ཡོད་ལེ། ཞིང་བཅུ་ཚང་གི་དགྲ་བོ་ཟེར་རྒྱུ་དེ་གང་ལྟར་བསྒྲལ་དགོས་རྒྱུ་དེ་འདྲ་ཟེར་ལེ། དེའི་ཕྱིར་ན་གེ་སར་གི་གྲི་གུ་རྫོང་གི་འདི་གི་ནང་དུ་ནི་གྲི་གུ་ཐོད་རྒལ་རྒྱལ་པོ་བསད་རྒྱུ་དེ་ད་ཡག་པོ་ཟིག་ཡིན་བཟོ་ཟིག་སྟེང་གི་དོན་དག་བཤད་སོང་བ་ལེ་རེད། ཨ་ཡ། ལྷ་ཁང་དང་གཙུག་ལག་ཁང་རྣམས་བཤིག། བདུད་པོའི་ཡང་ལངས་པས་ངན་སེམས་ཆོས་ཉན་མ་དང་སྔོན་ལས་བླང་གི་ཡོད་དེ། ངན་སེམས་དང་བླང་སེམས་གཉིས་ཉིན་མཚན་དྲན། ད་དེ་གང་ལྟར་གྲི་གུ་རྫོང་འདི་གི་ནང་དུ་ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་རྒྱུ་འབྱོར་བ་ཆེ། དཔའ་སྤོབས་པ་ཆེ། ད་ནི་ག་ནི་བཙན་ནང་གི་ཁོར་ཡུག་དེ་སུ་བཙན་གི་དོ་མཁན་དེ་མེད་ཚོགས་དེ་དེ་ལ་ད་ཁོར་གི་ཧམ་པ་དེ་ཇེ་ཆེ་ཇེ་ཆེ་དེ་རེད་ལ། ད་ཉ་སུ་དང་སུ་ཡིན་ན་དེ་འདྲ་བཟོ་ར། ད་རང་གི་དེ་འདྲ་རྒྱུ་འབྱོར་བ་ཇེ་ཆེ་རེད། དེ་ནས་མཚན་སྙན་གྲགས་ཇེ་ཆེ་རེད། དཔའ་སྤོབས་པ་ཇེ་ཆེ་རེད། དེ་ནས་རང་གི་དེ་འདྲ་ད་ཁྱེད་ཚོ་གི་རུ་ཁོ་འདི་ཟ་ཟེར་འདྲ་ཇེ་མང་ཇེ་མང་རེད། འདི་དེ་ལ་དེ་ཉ་ཟེར་རྒྱུ་དེ་ད་ཧམ་པ་ཇེ་ཆེ་ཇེ་ཆེ་རེད་ནི་ར། དེ་འདི་དེ་ལ་ད་ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་ཁོར་ཉེ་ར་ཀ་ཁོ་གི་ད་དེ་རྒྱལ་ཕྲན་ཆ་ངེས་ཆ་ངེས་ཡོངས་སུ་རྫོགས་པ་དེ་ཁོར་གི་དབང་དུ་བསྡུ་དུས་ད་ཁོ་ཧམ་པ་ཇེ་ཆེ་ཇེ་ཆེ་རེད། དེ་རེད་རེད་དེ་ཟེར་ལེ་རེད། ང་ཡ། འགྲོ་བ་དེ་དེ་ལྷ་ལ་བསྙེན་སོང་དང་ཁྱད་པར་གླིང་ལྷ་ཟོ་དོར་རྣམས་ཀྱི་བློ་སེམས་རབ་ཏུ་དཀྲུགས་ཤིང་མཛད་ལེ་རེད། ད་ཐོད་རྒལ་རྒྱལ་པོ་ཟེར་དེ་སྤྱིར་ན་ཁོར་དེ་ན་ང་རྒྱལ་ཆེན་པོ་ཟེར་ནི་རེད། དེ་གི་སྟེང་དེ་ལ་ལྷ་ཀླུ་གཉན་ཁྱད་པར་དུ་གླིང་གི་ལྷ་དེ་ཚོ་ཐམས་ཅད་ད་ཐོད་རྒལ་རྒྱལ་པོ་གི་བློ་སེམས་དེ་དཀྲུགས་དེ་ནི། ད་ཐོད་རྒལ་རྒྱལ་པོ་གི་སེམས་དེ་དཀྲུགས་ད་དེ་ནི་བརྩིས་ཡོད་ལེ་རེད་དེ་ཟེར་ལེ། ཐོད་རྒལ་རྒྱལ་པོ་གི་སེམས་དཀྲུགས་ཆི་ཟེར་ལེ་རེད་ཟེར་ན། ད་འདི་ལྷ་ཇོ་བོ་དེ་སྐྱོང་དགོས་གི་བསམ་དགོས། ད་དེ་འདྲ་གི་བསམ་བློ་གཏོང་བྱས། ད་མདོར་ཚིག་ཏུ་ན་ཆི་རེད་ཟེར་ན་ཐོད་རྒལ་རྒྱལ་པོ་གི་ལྷ་ཇོ་བོ་སྐྱོང་དགོས་གི་བསམ་བློ་འཁོར་གི་དེ་ཁོ་འདི་དེ་ལ་དེའི་དབང་གིས་ཐོད་རྒལ་རྒྱལ་པོ་ཁོར་དེ་ན་ཤི་སོང་ལེ་རེད། ང་ཚོ་གྲི་གུ་རྫོང་འདི་གི་ནང་དེ། ཐོད་རྒལ་རྒྱལ་པོ་ཤི་ལས་ཀྱི་རྩ་བ་དེ་ཆི་རེད་ཟེར་ན། ད་འདི་ལྷ་ཇོ་བོ་སྐྱོང་དགོས་གི་བསམ་དེ་བསམ་བློ་དེ་དང་དུ་དམག་རྒྱག་དེ་ཚེ་འདི་དེ་ལ་དེ་ནས་ང་ཚོ་གི་གླིང་གི་དམག་དེ་ཐོན་དེ་ནི་ད་དྲིན་ལན་མི་ལོ་20་ཡ་ཟིག་འཁྲུག་དེ་ནི་ད་གླིང་གི་ད་ཡོངས་རྫོགས་པ་བླངས་བ་དེ་ཚེ་ཟེར་ནི་མེད། དེ་འདི་དེ་ལ་ད་དེ་ཤེས་འདི་ལ་རེད་དེ་བཤད་རྒྱུ། ད་ངས་དྲང་བཤད་ཤེས་མ་དེ་གང་ལྟར་ད་བཤད་མི་ཤེས་ད་ཅུང་ཅུང་རེ་འགྲོ་ད་མི་ཤེས་ཨ། རྒྱལ་པོ་ཉིད་དུར་ཁྲོད་བསྡུས་པ་ལ། རྩི་དྲི་བཏགས་པ་བཞིན་བསྡད་ཀྱང་མི་བཟོད་པར་ལངས་ནས་མོས་པ། ལངས་ཀྱང་མི་བཟོད་པར་འཚུབས་ནས་འགྲོ་བ། འཚུབ་ར་འགྲོ་ན་བསམ་པ་ཞིག་བྱུང་སྟེ་ཟེར་ལེ་རེད། ད་མྱི་ཟེར་རྒྱུ་དེ་གང་ལྟར་ཆག་སྒོ་རྒྱག་འོང་ཟེར་ཏེ་དེ་ནི་འདྲ་མ་འདྲ་དྲང་བོ་རེད་བརྗོད་ལེ་རེད་ལེ། ད་གྲི་གུ་ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་ལྷ་ལ་བསྙེན་སོང་གི་བློ་དཀྲུགས་དེ་འདྲ་ཚེ་འདི་དེ་ལ། ད་དུར་ཁྲོད་དེ་འདི་རྩི་གི་དྲི་མ་བྲོ་དེ་ད་ཁྱེད་སྡིག་པ་ཅིག་དྲང་བོ་ཟེར་ཡིན་ལེ་ཡིན་བསམ་གི། དུར་ཁྲོད་ཟེར་རྒྱུ་དེ་ལ་རྩི་གི་དྲི་མ་བྲོ་འདི། ད་ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་དུར་ཁྲོད་རྩི་གི་དྲི་མ་བྲོ་དེ་འདྲ་རེད། དེ་ནི་རྫོགས་གི་ར། ད་འདའ་བོ་དེ་ན་ཡར་ལོངས་སོང་གི་ཟེར་འདྲ། ཡར་ལོངས་ན་མར་འདའ་བོ་སོང་གི་ཟེར་འདྲ། ད་མདོར་བསྡུ་ན་བློ་སེམས་འཁྲུལ་བ་དེ་འདྲ་རེད་ལེ་རེད། དེ་འདྲ་ཟེར་ལེ་རེད། ང་ཡང་བྱ་བ་ལས་ཉེས་སོགས་ལ་འགྱུར་ལྡོག་ཀྱང་དབང་པོ་ཉུང་དུ་ཡོད་པར་དུ་ཟེར་ལེ་རེད། ད་ཨེ་བརྩི་དགོས་གི་ཨེ་འདྲ་བརྩིས་ན་ཡག་པོ་ཟིག་རེད་གི། ཨ་འདྲ་བརྩིས་ན་སྡུག་པོ་ཟིག་རེད་གི་བསམ་གྱི་དེ་བསམ་བློ་མེད་ལེ་རེད་སོང་ནི་རེད་དེ་ཟེར་ལེ་རེད། ད་མྱི་ཟེར་རྒྱུ་དེ་ཆག་སྒོ་རྒྱུ་དེ་དེ་འདྲ་རེད་བརྗོད་ལེ་རེད། གང་ལྟར་ང་རང་གི་དེ་འདྲ་བྱ་བ་ལས་ཉེས་གི་བསམ་བློ་གཏོང་མི་ཤེས་ས་དེ་འདྲ་ཟིག་རེད་བརྗོད་ལེ་ཡོད་གི་དུས་དེར་སོང་ང་ཡོད་པའི་དུས་དེར། དུས་དེར། ཉིན་ཞིག་ཅི་ཆར་མེད་པར་རང་བཀའ་ལ་གཏོགས་པའི་གི་བླ་མ་དང་དམག་དཔོན་རྣམས་ད་འདི་རེད་ཨ། ཐོད་རྒལ་རྒྱལ་པོ་ཟེར་རྒྱུ་དེ་གི་ང་ཚོ་གི་ཇོ་བོ་སྐྱོང་ཡི་དགོས་ཚུལ་གཙོ་ཆེ་ས་ད་ཅི་བསམ་བློ་ཆི་འདྲ་ཚུ་ཁུ་ཟིག་ཟེར་ན། སྤྱིར་ན། འདྲེ་བདུད་ཐེ་རང་མ་རེད་གོ། སྤྱིར་ན་ད་ང་ཚོ་གི་ལྷ་ལ་བསྙེན་སོང་གི་ཁུར་གི་བློ་དཀྲུགས། ཁྱད་པར་དུ་གླིང་གི་ལྷ་དེ་ཚོ་ཐམས་ཅད་གི་བློ་དཀྲུགས་དེ་ནི་ད་ཆི་བསམ་ལེ་རེད་ཟེར་ན། ཉི་མ་གཅིག་ལ་ད་གློ་བུར་དུ་ཐོད་རྒལ་རྒྱལ་པོ་གི་ཨ་འདྲ་ཚུ་བཀའ་ཟིག་ཕབ་ལེ་རེད། བཀའ་ཆི་ཕབ་ལེ་རེད་ཟེར་ན། རང་བཀའ་ལ་གཏོགས་པ་བླ་མ་དང་དམག་དཔོན་རྣམས་མདུན་དུ་བོས་ཀྱི་འདུ་འགྲོ་ཚུགས་ཏེ་དམར་པོ། ཤ་ཟ་རི་དྭགས་པའང་ཟེར་ལེ་རེད། ད་ཐོད་རྒལ་རྒྱལ་པོ་ཁུར་གི་ཞག་ལ་ཡོད་པ་གི་དེ་ནི་བླ་མ་སློབ་དཔོན་ད་ནི་དམག་དཔོན་ཆེ་ཡ་ཡོངས་སུ་རྫོགས་པ་དེ་ད་ཚོགས་འདུ་ཆེན་པོ་ཞིག་དེ་ཚོགས་ཤོག་ཟེར་དེ་ནི་ཐོད་རྒལ་རྒྱལ་པོ་གི་ཡོངས་སུ་རྫོགས་པ་དེ་ད་ཚོགས་འདུ་ཚོགས་བྱས་དེ་ཟེར་ལེ་རེད། ད་ནི་ཚོགས་འདུ་སྐབས་སུ་ཆི་ཟེར་ལེ་རེད་ཟེར་ན། ད་ཤ་དེ་ཚོ་ཐམས་ཅད་ཟ་རྒྱུ་གི་ཡ་རི་སྤུངས་པ་ཟེར་དེ་ནི་ཁྲག་ཐམས་ཅད་ལ་རྒྱ་མཚོ་ལྟ་དུ་ད་དེ་སྤྱི་བཏང་དོན་དུ་ང་ཚོ་གྲི་གུ་ཐོད་རྒལ་རྒྱལ་པོ་གི་བློན་ཆེན་ཡོངས་རྫོགས་པ་འདྲེ་བདུད་ཐེ་རང་མ་མོ་འབྱུང་པོ་ལ་སོགས་ཀྱི་ཕོ་ཡིན་ཟེར་ལེ་རེད། དེ་འདི་དེ་ལ་ད་ཁྲག་གི་གྲངས་ཐང་དུ་དགོས་ཀྱི་དེ་འདྲ་ཟེར་ལེ་ཟེར་གི། ད་དེ་ཡིན་འདི་དེ་ལ། དྲེད་མོང་ཁྲག་ལ་མཚོ་ལྟར་གྱི། ཁྱུང་དང་མངའ་རིས་སོགས་སྲོག་ལྡན་གྱ་ནོམ་པ་མཛད་ཀྱི། ཏང་དུ་བཙན་པོ་མཁའ་འགྲོ་མཛད་པའི་བཀའ་དེ། ད་དེའི་སྐབས་སུ་ད་དེ་ཚོགས་འདུ་ཆེན་པོ་ཚོགས་དེ་ལས་ཚོགས་འདུ་དེའི་སྐབས་ནས་ཐོད་རྒལ་རྒྱལ་པོ་གིས་ཆི་ཟེར་ལེ་རེད་ཟེར་ན། ཡ་ཁོ་རེ། དཔོན་བློན་འདུ་ཚོགས་རྣམས། སྙིང་དམ་ལམ་མ་ཡིན་ང་ལ་གསན། ཉིན་གསལ་བ་ལྷ་ཆོས་མ་ཡིན་ཏེ། གཏིང་ཟབ་པ་ལྷ་ཡི་ལམ་ལས་ལངས་ཟེར་ལེ་རེད། ཡ་ཁོ་རེ་དེ་ནི་བློན་པོ་རྣམས་ཀྱིས་ཉོན་དང་། ཡང་ཡང་ད་ཐོད་རྒལ་རྒྱལ་པོ་གི་ཁོ་དེ་ནི་ལྷ་གི་ལུང་བསྟན་ལྟ་བུ་ཟིག་ཆི་མེད་དུ་གོ། ཡིན་ནའང་ཁོ་ལྷ་གི་ལུང་བསྟན་འདྲ་ཟིག་ད་དེ་རེད། དེ་ནི་སྐད་ཆ་ཟིག་བཤད་རྒྱུ་ཟེར་དེ་ནི་སྐད་ཆ་དེ་བཤད་ལེ་རེད། ན་ནིང་ལོ་དང་ད་ལོ་ལོ། ངས་གྲི་གུ་ཡུལ་གྱི་མཁས་ཅན་དང་མངོན་ཤེས་ཅན་གྱི་མི་མང་དུ། གནམ་ཚེ་ས་ཚེ་བར་ཚེ་གི་མོ་ཚེ་ས་བོ་མེ་ལོང་དང་རྒྱལ་པོ་དབང་ཐང་རྒྱས། ལོངས་སྤྱོད། མངའ་ཐང་ལོངས་སྤྱོད་རྒྱས་ལུགས་སོགས་ 19 མོ་ཙི་སྐད་པ་དུ་མ་གྲོང་སྐྱེས་དུ་ཐ་ནི་ད་ཐོ་གེ་ལྟར་བུ་རྟེན་འབྲེལ་དུ་འོ་དེ་ལོང་ཆེ་ལྟར་བུ་དེ་ཨུ་ཚུང་ཇོ་ཤོག་གནང་ས་དེ་འགྲིག་གི་ཡོད་དོ་ལེན་དགོས་ཟེར། ད་དེ་རེད། ཐོ་གེ་རྒྱལ་པོ་གི་ན་ཉིན་གཞེས་ཉིན་དགུ་ཉིན་གི་ལོ་དེ་ལ་ཁོས་དེ་ནི་མོ་བ་ལ་མོ་རྒྱག་རྩིས་པ་ལ་རྩིས་རྒྱག་ད་འདྲི་བ་མ་འདྲ་ཉན་དེ་སྐད་བཙན་དེ་དེ་ལ་ད་ཐོ་གེ་རྒྱལ་པོ་རྫོགས་ཀྱི་ད་མ་འོངས་པ་ལ་ད་དུང་གི་མི་ཐད་དུ་དབང་ཐང་གི་ད་དགོས་ན་ཨུ་ལྷ་ས་ཇོ་ཤོག་གནང་ས་དེ་དེ་ད་100%་ཙམ་དྲག་ཚ་ཆ་ལ་ལོང་དགོས། གལ་ཏེ་ཐོ་གེ་རྒྱལ་པོ་གི་དེ་ནི་ཨུ་ལྷ་ས་ཇོ་ཤོག་གནང་ས་དེ་དྲག་ཡོད་ལ་ཙེ་ལོང་ན། ད་ཟེ་དེ་ནི་ཐོ་གེ་རྒྱལ་པོ་གི་ད་མངའ་ཐང་ལོངས་སྤྱོད་རྒྱས་རྒྱས་བ་ཟེ་དེ་ནི་ད་མོ་ལོང་རྩིས་སོང་དེ་འདྲ་སུ་བ་ལ་རེད། ད་ཐོ་གེ་རྒྱལ་པོ་གི་ད་རིང་གི་ཚོགས་འདུ་ཁ་ནས་སྐད་ཆ་དེ་བཤད་ལ་རེད་དེ་ཟེ་བ་རེད། ཡིན་ད་པ། ཐ་ནི་ད་ཐོ་གེ་ད་བ་ད་དེར། དགོས་ཟེ་ད་རུང་དེའི་ག་ལ་ཙེ་མུ་སྟེགས་བདུད་ཀྱི་སྤྱི་དགྲ་ལ་བོད་ཀྱི་ཆོས་རྒྱལ་བཙན་དང་ཟེར། པད་མ་འབྱུང་གནས་གདན་འདྲེན་ཞུ། གསང་བའི་གཙུག་ལག་ལྷ་ཁང་བཞེངས། གསང་བ་ཆོས་ཀྱི་བསྟན་པ་སྤེལ། མུ་སྟེགས་བདུད་ཀྱི་བསྟན་ཆོས་རྣམས། མི་སྲིད་ལས་ཤིག་བཟོས་ནས་ཙང་ཟེར་ལེ། ད་སྤྱིར་བཏང་གི་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་སྣབས་འདི་གི་ཚུར་མུ་སྟེགས་པ་གི་ཆོས་རྫོགས་གི་ར། དེ་ཆོས་དེ་ཐོ་གེ་རྒྱལ་པོ་ཁུར་གི་དེ་འདི་ཆོས་ཡིན་པ་ལྟ་བུ་ཞིག་དེ་འདི་རྫོགས་གི་ར། ཐོ་གེ་རྒྱལ་པོ་ཁོ་སྤྱིར་ན་ལྷ་ས་ཇོ་ཤོག་གནང་ས་དེ་ཁོས་སྐྱོང་དགོས་ལེ་རེད། ཁྱད་པར་དུ་ཁོ་མི་དགའ་ས་ཆེ་བོ་ལེ་རེད་ཟེར་ན། བོད་གི་ད་འདི་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨོ་རྒྱན་རིན་པོ་ཆེ་བལ་ཡུལ་གདན་འདྲེན་ཞུས་དེ་ནི་གསང་བའི་གི་ལྷ་ཁང་བཞེངས། ཆོས་སངས་རྒྱས་ཀྱི་བསྟན་པ་བསྣུབས། ནག་པོ་བདུད་ཀྱི་ཆོས་སངས་རྒྱས་ཀྱི་བསྟན་པ་སྤེལ། ནག་པོ་བདུད་ཀྱི་བསྟན་པ་བསྣུབས། བསྣུབས་པའི་གི་དོན་དག་གི་ལས་ཟིག་ཡོད། འོ་ད་དེ་ལས་དེ་ད་རྩིས་ཉིན་ལས་ཉིན་ཆེན་པོ་ཟིག་ཡིན་ཟིག་དེ་ནི་ད་ཐོ་གེ་རྒྱལ་པོ་གི་ཨོ་རྒྱན་རིན་པོ་ཆེ་དེ་ད་ནང་ཁྲི་སྲོང་ལྡེ་བཙན་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྟེང་ལ་ཐད་ཀར་དེ་ད་ཁོ་གི་དེ་སྐད་ཆ་དེ་བཤད་ལེ་རེད། དེ་འདྲ་ཟིག་ལེ་རེད། ན་ཡིན། ད་གྲུ་གུ་ད་ད་ལྟ་གྲུ་གུ་ད་དུང་འདི་སྐར་ཚོགས་ལྟར་བུ་ཁྱེད་དང་ལ་གསང་བའི་ལྷ་ཁང་ཁྱེད་བསྟན་གྱི་གསང་སྔགས་ཆོས་ཀྱི་བསྟན་པ་བསྣུབས་ཟེར་ལེ་རེད། ད་མདང་དེར་ཁ་ཚོ་ང་ཚོ་གྲུ་གུ་གི་རྒྱལ་ཁབ་འདི་ཤིན་ཏུ་ནས་ཀྱང་དར་ཞིང་རྒྱས་པ་རེད། ཁྱད་པར་དུ་ཁོ་གྲུ་གུ་ཐོ་གེ་རྒྱལ་པོ་འོ་དེ་ལེ་རེད། དེ་ནས་ཐོ་གེ་རྒྱལ་པོ་གི་ཞག་གི་གླིང་ཆེན་ད་ཆ་ངེས་ཆེ་ངེས་འཛུགས་དགོས་དེ་འདྲ་འདྲ་མ་འདྲ་འོ་ལེ་རེད། དེ་ཡིན་དུས་དེ་ལ་ད་དེ་ཚོ་ཐམས་ཅད་དེ་ནི་དར་བའི་སྐབས་འདི་ན་ད་100%་ཟེར་ངེད་ཀྱི་ཨོ་རྒྱན་རིན་པོ་ཆེ་གི་ཡར་རྒྱན་དུ་གསང་བའི་གི་ལྷ་ཁང་དེ་ཚོ་ཐམས་ཅད་བཤིག་དགེ་འདུན་ཐམས་ཅད་མེ་ལ་བརྒྱབ། ཨོ་ཡ། དེ་ནས་ང་ཚོ་ཨོ་རྒྱན་ཇོ་ཤོག་གནང་ས་དེ་སྤྱང་ཕྲུག་ཚིག་ཡོད། ཙེ་དེ་ནི་ད་ཐོ་གེ་རྒྱལ་པོ་གི་དེ་འདྲ་བསམ་བློ་དེ་གཏོང་ནི་རེད། དེ་རྫི་བོ་ལེ། ད་འདི་ཚོ་ཐམས་ཅད་གང་ལྟར་ང་ཚོ་ད་དུང་གི་ང་ཚོ་གི་ཁྱེད་ཚོ་གི་རུ་གི་གེ་སར་གི་སྒྲུང་འདི་མར་བཤད་འདི་དེ་ལ་ཞལ་གྱི་ཕྲ་བ་སྒོ་ནས་ད་དུང་བཤད་རྒྱུ་འོ་བསམ་གི། ད་འདི་ཁྱེད་ཚོ་རུ་ད་འདི་ལོ་རྒྱུས་དེ་ཚོ་ཐམས་ཅད་མང་པོ་ད་འདི་གང་ལྟར་ན་ད་ཕར་བཤད་དེ་ནི་བཤད་ཆོག་བསམ་གི། བཤད་རྒྱུ་བཤད་ཆོག་བསམ་གི། ཡིན་ནའང་ད་ང་ཚོ་གི་འདི་ན་ཤེས་རེ་བཤད་ཤེས་སོང་ན་ད་ཁྱེད་ཡག་ཡག་ལེ་མ་རེད། ད་དེ་རེད། དེ་འདྲ་ལས་ཤེས་མ་ད་ནི་རྒྱལ་པོ་དབང་ཐང་ཆེ་འདུག་ཟེར། བདུད་ཡུལ་མངའ་ཐང་རྒྱས་ཡོང་ཟེར། འོ་དེ་ལོངས་སྤྱོད་འཕེལ་འོང་ཟེར། དེ་འདྲ་མང་ལ་བརྩི་དུ་ཟ་ཟེར་ལེ་རེད། ད་ག་དེ་གྲུ་གུ་ཐོ་གེ་རྒྱལ་པོ་མཆོག་གི་ཨོ་རྒྱན་ཇོ་ཤོག་གནང་ས་དེ་སྐྱེ་ལན་གསང་ཡུལ་དུ་དགེ་འདུན་ཐམས་ཅད་མེ་ལ་བརྒྱབ་དེ་འདྲ་ཅིག་བརྩི་ཐུབ་ན། 100%་ཐོ་གེ་རྒྱལ་པོ་མཆོག་མངའ་ཐང་ལོངས་སྤྱོད་ཆེན་པོ་རྒྱས་བསམ་གི་ཟེར་དེ་ནི་ཁོ་ལ་མོ་དང་འདྲ་སུ་བ་ཚོང་ཟེར། ད་དེ་འདྲ་རྫོགས་ཟེར། ང་རང་རྒྱལ་པོ་བསམ་ཚུལ་ལ་གྲུ་གུ་ཡུལ་གྱི་ལས་དམག་དེ་རི་ནག་བོད་ལ་བསྟན་ན་བསམ་ཟེར་ལེ་རེད། ད་ཐོ་གེ་རྒྱལ་པོ་ཁོས་ཀྱང་བསམ་བློ་ཅིག་བཏང་ན་ད་གྲུ་གུ་ཚང་གི་དམག་དེ་ངེས་པར་དུ་ད་ལོ་དེ་ནི་ད་བོད་འགྲོ་དགོས་ས་གི་དེ་རྫོགས་ཟེར་གི། ཨ་ཡ། ད་ང་ཚོ་འདི་སྐབས་སུ་གྲུ་གུ་དང་བོད་གཉིས་ད་ཐོག་མར་ཁྲ་བོ་ལེ་རེད། དམག་འཁྲུག་དེ་ཐོག་མར་དེ་ནས་ལངས་ལེ་རེད། ད་ང་ཚོ་གྲུ་གུ་ཚོ་འདི་སྐབས་སུ་དམག་འཁྲུག་དེ་ཐོག་མར་ཆི་འདྲ་ཙི་ལངས་ཟེར་གི་དེ་རྣམ་པ་ལྷན་རྒྱས་ཀྱིས་ཧ་གོ་དགོས་ཨ། ཡ་ཡ། ད་ང་ཚོ་གི་མང་པོ་ཟིག་ཧ་གོ་གི་རེད། གྲུ་གུ་ཡུལ་གྱི་ལས་དམག་དེ་རི་ནག་བོད་ལ་བསྟན་ནས་སོང་། ཟླ་བོ་བོད་དམག་ཙམ་ལ་ཨའུ་ཙི་ཙི་ལེ་རེད། ཨ་ཡ། ད་གྲུ་གུ་ཚོ་གི་དེ་མངའ་ཐང་ལོངས་སྤྱོད་རྒྱས་ཀྱི། ཨ་ཡ། དེ་ནས་ང་ཚོ་གི་མཚོན་ཆ། དེ་ནས་དམག་དཔུང་དེ་ཚོ་ཐམས་ཅད་ཀྱི་དཔའ་སྙིང་སྟོབས། ད་དེ་ཚོ་ཐམས་ཅད་ལ་སྐྱེས་དེ་ན་ད་བོད་དམག་མི་རོ་རྒྱུ་ཟེར་དེ་འདུག་རྩ་བ་ཉིད་ནས་བོད་དམག་ཙམ་ཟེར་ཨའུ་ཙི། བོད་དེ་བརླག་པ་ལྷ་མོ་རེད་ཅེས་དེ་ནི་ད་ཐོ་གེ་རྒྱལ་པོ་གི་དེ་ཨེ་རེད། ཁེ་ཆེ་བློན་པོ་ཚོ་དེ་རིང་ང་ཡི་བཀའ་བཞིན་པས། གྲུ་གུ་ཡུལ་གྱི་ལས་དམག་དེ་མི་འདུག་གཉེར་དུ་བསྡུ་རྒྱུ་རྩིས། ཨ་ཡ། ད་གྲུ་གུ་ཡུལ་གྱི་དམག་ཡོངས་སུ་རྫོགས་པ་དེ་ད་མ་འདུག་དེ་དེ་ནི་དམག་དེ་མཇུག་གཉེར་བ་ཉིད་དུ་ད་བསྡུ་ཤོག་ཅེས་དེ་ནི་ཐོ་གེ་རྒྱལ་པོ་གི་བཀའ་དེ་འདྲ་ཟིག་ཕབ་ཟིག་བསྡུ་རྒྱུ་རྩིས། གོ་ཡི་ཁྲ་མོ་ནང་སྐད་དང་དམག་ཆས་ལ་མོ་དམག་ཆས་ལ་མོ་རྒྱ་ལ་ཤོག་ཟེར། ད་འདི་གྲུ་གུ་ཁོ་ཚང་གི་དེ་དམག་གི་ད་སྒྲིག་གི་ཚེ་ས་གི་དོན་དག་གི་དཔེ་ཆ་བཟོ་ལེ་ཟིག་དེ་གི་ནང་ལྟར་དམག་རྫོགས་ཀྱི་དེ་ཆི་འདྲ་གྲུ་གུ་གི་དམག་དེ་ཆི་འདྲ་ཚེ་རབ་དགོས་ཟེར་གི་ཟེར། ད་གང་ལྟར་རྫོགས་གི་ར། དམག་དེ་དམག་འཁྲུག་ལངས་དེ་དེ་ལ་ཆི་འདྲ་ཚེ་དགོས་གང་རྫོགས་དམག་གི་ཁྲིམས་གི་དོན་དག་ཡི་གེ་བ་ལེ་རེད། དེ་ཡི་གེ་གི་ནང་ད་ཙེ་དེ་ད་ནང་ང་དེ་ནི་དམག་དེ་རབ་ཤོག་ཟེར་དེ་རྫོགས་ཟིག་གྲུ་གུ་ཡུལ་གྱི་ལས་དམག་དེ་མི་འདུག་གཉེར་དུ་བསྡུ་རྒྱུ་རྩིས། གོ་ཡི་ཁྲ་མོ་ནང་སྐད་དང་དམག་ཆས་ལ་མོ་རྒྱ་ལ་ཤོག་ཡང་ཁོ་རེ། ད་དམག་ཆ་རྒྱོས། དམག་འགྲོ་ལུགས་19་བཀའ་བགྲོས་བྱེད་ཟེར་ནས་གྲི་དམག་བོད་ལ་འབེབས་རྒྱུ་གི་བཀའ་ཐག་ཁྲི་གེ་ཅིག་ཟེར་ལེ་རེད་བ་ཡ། ད་དེ་རེད་དེ་ནི་གྲུ་གུ་དམག་དེ་བོད་ལ་ཆི་འདྲ་ཚེ་ད་ཕ་གི་གང་ལྟར་འདི་འདྲ་མི་འདྲ་བློན་པོ་མང་པོ་གྲོས་ཚེ་དེ་འདྲ་ཚེ་དགོས་ལ་མ་ཐོ་གེ་རྒྱལ་པོ་ཁུར་གི་དེ་ནི་གློ་བུར་དུ་བསམ་ཚུལ་ཟེར་ལ་བརྟེན་དེ་ནི་འོ་ད་ནང་ལ་ཚེ་སོང་ཡག་པོ་བ་དེ་ག་དེ་ནི་ཨོ་གི་